This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་26དང་། སྤྱི་ལོ་2025ལོའི་ཟླ་བ་གསུམ་པའི་ཚེས་25། རེས་གཟའ་མིག་དམར་རེད། སྤྱི་ཟླ་གསུམ་པའི་ཚེས་15ཉིན་ཨ་མི་རི་ཀའི་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་ཡོད་པས། ང་ཚོའི་ལས་རིམ་ཁག་ལས་བྱེད་ཉུང་ཤས་ཤིག་གིས་གནང་དགོས་པར་བརྟེན། རླུང་འཕྲིན་ལས་རིམ་ནང་ལེ་ཚན་ཁག་ཡང་བསྐྱར་རྒྱང་སྲིང་ཞུ་བཞིན་ཡོད། གསན་མཁན་རྣམ་པ་ཚོས་ང་ཚོར་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་རིང་གི་ལེ་ཚན་འདིའི་ནང་། བོད་ཀྱི་ལོ་ཙཱ་བ་དང་སྙན་ངག་པ། གྲུབ་ཐོབ། ཆོས་བརྒྱུད་གསར་གཏོད་པ་ཞེས་ཞུ་བའི་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་མཆོག་གི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་ནང་ལོགས་ལ་མུ་མཐུད་བྱས་ཡང་བོད་གངས་ཅན་ལྗོངས་འདིའི་འདས་པ་ནས་ད་ལྟ་བར་གྱི་ང་རང་ཚོ་བོད་ཀྱི་ཆོས་དང་ཆབ་སྲིད་དཔལ་འབྱོར་སོགས་ད་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། ད་རིང་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་ཡག་གི་མི་སྣ་དེ་ཡིན་པ་ཡིན་ན། མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱི་སྐུ་ཚེའི་ལོ་རྒྱུས་འདི་གའི་ངོ་སྤྲོད་ཞུ་གི་ཡིན། ང་ཚོས་ཡང་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཡིན་པ་ཡིན་ན་ཡང་དམིགས་བསལ་ནི་ང་རང་ཚོ་ད་བོད་ཀྱི་ནི་མེས་པོའི་མཛད་རྗེས་ཁག་ཕྱོགས་བསྡུས་ཀྱི་ཐོག་ནས་ནི་ཕྱག་དེབ་བཏོན་གནང་ཡོད་རེད་ལ། ཕྱག་དེབ་དེ་ཡིན་ནའི་ཡང་བཙན་བྱོལ་ཙམ་མ་ཡིན་པར་དམིགས་བསལ་བོད་ནང་ལོགས་ལ་མང་པོ་ཅིག་གི་ཐུགས་སྣང་དང་དགའ་བསུ་ཐོབ་པ་ཅིག་བྱུང་ཡོད་རེད། བྱས་ཙང་ང་ཚོས་རྒན་ལགས་གདན་འདྲེན་ཞུས་ཡོད། རྒན་རེ་མདོ་སེང་གེ་ལགས་དེ་རིང་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས། ལགས། ད་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་བཞིན་ཨ་ནི་ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ཀྱི་བརྗོད་གཞི་དང་ངོ་སྤྲོད་ཞུ་རྒྱུའི་མི་སྣ་དེ་ཡིན་པ་ཡིན་ན་ལོ་ཙཱ་བ་ཟེར་ཞུ་དུས་ནི་བོད་ཀྱི་ལོ་ཙཱ་བ་ཡིན་པ་དེ་ངེས་པ་རེད་ལ། དེ་བཞིན་སྙན་ངག་པ་དང་གྲུབ་ཐོབ། ཆོས་བརྒྱུད་གསར་གཏོད་པ་ཞེས་ཞུ་བའི་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱི་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་ནི་ངོ་སྤྲོད་ཞུ་གི་ཡིན། བྱས་ཙང་དེ་ཡིན་དུས་ཐོག་མར་ནི་མར་པ་ལོ་ཙཱ་བ་ཡིན་པ་ཡིན་ན་1111གི་ལོ་ལ་འཁྲུངས་པ་ཅིག་ཆགས་ཀྱི། ཡིན་ནའི་ལས་ཡང་འཁྲུངས་ཡུལ་དེ་ཡིན་པ་ཡིན་ན་བྲག་ཕུག་ཆུ་དཀྱིལ་བྱས་རྗེས་རྒན་ལགས་ཀྱི་ཕྱག་དེབ་འདིའི་ནང་ལོགས་ལ་གསུངས་ཤག་ད་ལྟ་ཡང་ས་ཆ་དེ་ག་པར་ཆགས་ཀྱི་ཡོད་ན། ཨ་ནི་མར་པ་ལོ་ཙཱ་བ་ད་ཐོག་མར་ཨ་ནི་མཚན་ལ་ཡིན་པ་ཡིན་ན་དར་མ་དབང་ཕྱུག་བྱས་རྗེས་ཞུ་གི་ཡོད་ས་རེད། བྱས་ཙང་ད་ཆུང་དུས་ནི་ཁོ་རང་གི་གཤིས་ཀ་དེ་ཡིན་པ་ཡིན་ན་ཞེ་དྲག་ཅིག་གི་རྩུབ་པོ་དང་བག་ཡངས་པོ་དེ་འདྲས་ཅིག་གི་ཡིན་ས་རེད། མར་པ་ལོ་ཙཱ་བ་ཞུ་དུས་ད་སྐུ་ན་གཞོན་དུས་ཀྱི་གནས་སྟངས་ནས་བྱས་རྗེས་ནི་རྒན་ལགས་ཀྱིས་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ་ལགས་དྲང་བ། ཨོ་དེ་རེད། ད་ད་ལྟ་གོང་དུ་དྲང་བ་ལ་སོང་བ་དེ་རེད། རྩ་བའི་ད་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ད་དེ་རེད། ད་ལོ་ཙཱ་བ་རེད། སྙན་ངག་པ་རེད། དེ་ནས་གྲུབ་ཐོབ་པ་རེད། དེ་ནས་ཆོས་ཀྱི་གསར་གཏོད་པ་རེད། མི་གཅིག་གི་ད་ཁྱད་ཆོས་ཡང་ལྡན་གྱི་ཁྱད་ཆོས་མང་པོ་འཛོམས་བསྡད་པ་གཅིག་རེད། དེ་གཅིག་དེ་གོང་དུ་དྲང་བ་ལ་སོང་བ་ནང་བཞིན་རྩ་བའི་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་འདི། འཁྲུངས་རབས་ལ་ཕལ་ཆེར་བཞེད་པ་མ་མཐུན་པ་ཟེར་ནས་ཡོད་ས་མ་རེད། ཆ་ཚང་བ་ཕལ་ཆེར་ད་གཅིག་འདྲ་གཅིག་ཡིན་ས་རེད། ད་ཡིན་ས་རེད། རྣམ་ཐར་འགའ་ཞིག་ང་མ་མཇལ་མྱོང་། དེ་ཚོ་མང་ཆེ་བ་གཅིག་འདྲ་གཅིག་ཡིན་ས་རེད། ཡིན་ན་ཡང་ད་འདི་ལོ་དེ་ལ་ངོས་འཛིན་མ་འདྲ་བ་ཡོད་དེ། དགུང་ལོ་ད་68ལ་བཞུགས་ཟེར་མཁན་གཅིག་དང་། དེ་ནས་80ཐམ་པ་ལ་བཞུགས་ཟེར་མཁན་གཅིག་དང་། དེ་ནས་86ལ་བཞུགས་ཟེར་མཁན་གཅིག་དེ་ཡང་དེའི་བཤད་སྟངས་མ་འདྲ་བ། དཔེར་ན་ད་68ལ་བཞུགས་ཟེར་མཁན་དེ་ཚོ་རྩ་བའི་འཁྲུངས་ལོ་གོང་དུ་དྲང་བ་ལ་སོང་བ་དེ་ཆེ་1111ལོ་ཡིན་པ་ལ། འདི་ལོ་དེ་1179ལོ་ཡིན་ཟེར་ཏེ། དེ་68འཁེལ་དེ་ལོ་གཅིག་རེད། དེ་ནས་ཡང་གཞན་གཅིག་གིས་1191ལོ་གཤེགས་ཟེར་ནས་བཤད་མཁན་གཅིག་འདུག་དེ་གཅིག་དེ་ཕལ་ཆེར་དགུང་ལོ་80ཐམ་པ་ཡིན་པའི་དེ་འདྲས་རེད་ཤག་ཡང་རིགས་གཅིག་གིས་1197ལོ་གཤེགས་ཟེར་ནས་བཤད་འོང་དེ། དགུང་ལོ་86་རེད། དེ་རྗེས་དེ་གང་ལྟར་ཀྱང་རྩ་བའི་ད་འཁྲུངས་ལོ་སྟེང་ནས་ད་བཞེད་པ་མི་མཐུན་པ་ད་མི་ཡོད་ད་མ་རེད། དེ་ཡིན་ནའང་ད་མང་ཆེ་བ་མཐུན་པ་གང་ཞིག་ལ། ད་འདས་ལོ་སྟེང་ནས་མ་མཐུན་དེ་ད་གོང་དུ་ཞུས་པ་ནང་བཞིན་དགུང་ལོ་68་བཞུགས་ཟེར་མཁན་དང་། དགུང་ལོ་80་ཐམ་པ་བཞུགས་ཟེར་མཁན་དང་། དགུང་ལོ་86་བཞུགས་ཟེར་མཁན། དེ་བཤད་སྟངས་མ་འདྲ་བ་མ་འདྲ་བ་འདུག་དེ་གཅིག་རེད། གཉིས་པ་དེ་ད་འཁྲུངས་ཡུལ་སྐོར་གྱི་ཡོང་དུས་འཁྲུངས་ཡུལ་དེ་ད་རྩ་བའི་དེ་རེད། ད་ངས་ད་ལྟ་གོང་ལོ་རྒྱུས་ལ་ལོ་བསྡད་པ་དེ་རེད། ད་བྲག་ཕུག་ཆུ་ཁྱེར་ཟེར་ཡ་དེ། ད་དེང་སང་ཅིག་ཡིན་ན་འདི་ལྷོ་བྲག་རྫོང་། ད་ང་ཚོ་ལྷོ་བྲག་རྫོང་དེའི་ཁྱབ་ཁོངས་དེ་ལ་རེད། ད་ཆུ་ཁྱེར་ཕུ་རི་ཟེར་ནས་དེ་ལ་འཁྲུངས་པ། ཨོ་དེ་འདྲའི་ད་གནའ་སྔ་མོ་རྣམ་ཐར་རྙིང་པ་དེ་ཚོ་ནང་ཡོང་དུས་དེང་སང་བས་ན་དེ་རེད། ད་ལྷོ་བྲག་དེ་ད་ལྷོ་བྲག་གི་ཡུལ་དེ་ལ་འཁྲུངས་པ་དེ་རེད། དེ་ནས་འཁྲུངས་ཆོས་ཀྱི་གནས་སྟངས་ཅིག་ཡོང་དུས་ད་མི་རེད། ད་ཅང་གི་ཁོ་ཁྱིམ་ཚང་གི་ད་རིགས་གཅིག་གི་བཤད་སྟངས་ཅིག་ཡོང་དུས་ཁྱིམ་ཚང་དེ་ཧ་ཅང་འབྱོར་བ་ཆེན་པོ་ཡིན་པ། ད་འབྱོར་བ་ཆེན་པོ་ཡིན་པ་དང་དེ་ནས་སྟོབས་ཆེན་པོ་ཡིན་པ། ཡུལ་ལུང་ཆུང་བ་འགའ་ཞིག་ལ་དབང་བསྒྱུར་བསྡད་པ་དེ་འདྲའི་ཁྱིམ་རྒྱུད་ཆེན་པོ་ཡིན་པའི་ད་བཤད་སྟངས་ཅིག་ཡོང་གི་འདུག་ཡང་རིགས་གཅིག་གི་བཤད་སྟངས་ཅིག་ཡོང་དུས། ད་ཁྱིམ་ཚང་དེ་སྤྱིར་བཏང་གི་ད་གཞན་པ་ཁྱིམ་རྒྱུད་མ་ནོ་དེ་འདྲའི་ཡིན་པ་ངོས་འཛིན་ནོ་ཅི་དེ་བཤད་སྟངས་མ་འདྲ་བ་འདྲ་ཅིག་ཡོང་གི་འདུག་གང་ལྟར་ཀྱང་དེ་འདྲའི་ད་ཁྱིམ་ཚང་གི་གནས་སྟངས་ད་ངས་ད་ལྟ་དེ་ཅིག་ཡོང་དུས་ཁོ་ཚོ་ཕལ་ཆེར་དེ་ཡོད་ས་ཡོད། ཉང་ཧྲང་ལྔ་ཡོད་ས་ཡོད། དེ་རྨ་བ་ལོ་ཙཱ་བ་ཁོ་རང་དང་བཅས་པའི་ད་དེ་པཱ་ལགས་ཀྱི་མཚན་དེ་ལ་ད་དེ་རེད། ད་རྨ་བ་ཟེར་ཁོ་རང་ཚོ་རུས་རྒྱུད་ཅིག་རུས་རྒྱུད་ཅིག་ཡོང་དུས་པཱ་ལགས་ཀྱི་མཚན་ལ་རྨ་བ་དབང་ཕྱུག་འོད་ཟེར་ཟེར་ནས་དེ་དང་དེ་ནས་ཡུམ་ཅིག་ཡོང་དུས། རྒྱལ་མོ་འོད་ཟེར་ཟེར་ནས། ཨོ་དེ་གཉིས་སྲས་ལ་རྩ་བའི་སྲས་ཡོད་པའི་ནང་གཅིག་དེ། ད་རྨ་བ་ལོ་ཙཱ་བ་ཆོས་ཀྱི་བློ་གྲོས། ཨོ་དེ་རེད། དེ་ནས་དང་གཅིག་བྱས། དེ་ནས་རྨ་བ་ལོ་ཙཱ་ཁོ་རང་གི་ད་ཆུང་དུས་ཀྱི་མཚན་ཟེར་དགོས་ན་ཆུང་དུས་ཀྱི་མཚན་དེ་ལ་གོང་དུ་སྒྲོལ་མ་ལགས་གསུངས་སོང་། དར་མ་དབང་ཕྱུག་ཟེར་དེ་རེད། ད་དར་མ་དབང་ཕྱུག་དེ་ངས་ད་ཁ་སང་ཞུས་པ་ནང་བཞིན་གྱི་རྩ་བའི་དེ་རྨ་བ་ལོ་ཙཱ་བ་ལྟ་བུ་ཡིན་ན་ཁོ་རང་སྐུ་ཚེ་ཁྲོད་ཀྱི་སྨད་ཀྱི་འགྱུར་བ་གི་སྟེང་ནས་ཡང་ཁོ་རང་གི་རྣམ་ཐར་མཚོན། ད་གི་མི་ཚེ་གི་འགྱུར་བ་མཚོན་བསྡད་པ་ནང་གཅིག་སྐུ་ན་གཞོན་དུས་ཀྱི་ངོ་དེ་ཐེངས་དང་པོ་དར་མ་དབང་ཕྱུག་ཟེར་བ་དེ་ཕ་མ་གི་ད་ཡབ་ཡུམ་གཉིས་གནང་རྒྱུ་གི་མཚན་དེ་རེད། དེ་སྐབས་དེ་ལ་ཆོས་ཀྱི་བློ་གྲོས་ཟེར་ངོ་དེ་ད་གཙོ་བོ་དེ་རྣམ་དཔྱོད་དང་ཤེས་རབ་ཀྱི་ཆ་ནས་རེད། ད་ཅི་ཕྱིར་ང་གཉིས་རྣམ་ཐར་འོག་ནས་ཡོང་རྒྱུ་རེད། དེ་མཚན་དེ་དང་དེ་རེད། དེ་ནས་ལོ་ཙཱ་བ་དེ་དང་དུ་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་རྩ་བའི་ཁོ་རང་ཆེད་ལས་ཀྱི་ཆ་ནས་ད་ལོ་ཙཱ་བ་ཟེར་ནས་ད་ལོ་ཙཱ་བ་ཆོས་ཀྱི་བློ་གྲོས་དེ་རེད། དེ་རྨ་བ་དེ་རིས་མེད་ནང་བཞིན་རྨ་བ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཟེར་ནས། ད་མཚན་ཐོགས་སྟངས་རང་ཡོང་སྟངས་དེ་རེད། དེ་ནས་རྨ་བ་ལོ་ཙཱ་སྐུ་ན་གཞོན་དུས་ཀྱི་གནས་སྟངས་ཅི་ཡོང་དུས་དེ་ཡ་མཚན་པོ་འདྲ་ཞིག་འདུག་རྨ་བ་ལོ་ཙཱ་བ་སྐུ་ན་གཞོན་དུས་གནས་སྟངས་དེ། ད་རྩ་བའི་རྨ་བ་ལོ་ཙཱ་བའི་རྣམ་ཐར་མ་འདྲ་བ་འགའ་ཞིག་ཡོད་པ་རེད། ད་དེ་ཚོ་གང་ལྟ་བ་ཡིན་ན་ཡང་། རྨ་བ་ལོ་ཙཱ་བ་དེ་དེ་སྔོན་ད་བླ་མ་དང་ངོ་ཤེས་ཀྱི་སྐྱེས་བུ་དམ་པ་ཚོ་ད་དེ་ཚོ་གི་ཁྲོད་རྣམ་ཐར་མང་པོ་ཡོད་པའི་ཁྲོད་ནས། ད་རྣམ་ཐར་དེ་དང་དེ་ཚོ་མ་འདྲ་བ་ནོ་གཅིག་ད་ངས་མ་འདྲ་བ་ཟེར་དགོས་པའི་རྒྱུ་མཚན་དེ། རྨ་བ་ལོ་ཙཱ་བའི་རྣམ་ཐར་དེ་ཡོང་དུས་ཁོ་རང་མི་ད་ཞེ་ས་མ་ཞུས་ན། མི་ཚེ་གི་ད་འགྱུར་བ་དེ་ཧ་ཅང་བ་རེད། ཐེངས་དང་པོ་ད་སྐུ་ན་གཞོན་དུས་ཀྱི་གནས་སྟངས་ཅིག་ཡོང་དུས། སྐད་ཆ་ཁ་ཐུག་ནང་བཞེས་པ་ཡིན་ན། ད་སྤྱོད་པ་རྩུབ་པོ་བྱས། དེ་ནས་ཆང་ལ་ཧ་ཅང་གི་དགའ་བོ་ཡོང་ངེས། ད་གཞོན་དུས་ནས་བཟུང་ནས་ཆང་ཞིག་ཆེན་པོ་འཐུང་ངེས་འདྲ་བོ། དེ་ནས་གཞན་ག་ས་ག་ལ་ཅིག་ད་མཛངས་མོ་ཅིག་བསྡད་མཁན་འདྲ་བོ་ཅིག་དེ་ནས་སེམས་ཅན་འདྲ་མི་འདྲ་ལ་ཅིག་གནོད་ཅིག་བསྡད་མཁན་འདྲ་བོ་ཅིག་དེ་ནས་ཧ་ཅང་གི་ཁྲོ་བ་དང་དེ་ནས་གཏུམ་པོ། དེ་འདྲའི་གི་དཔེ་དེ། སུ་གཅིག་ལ་ཅིག་འཆམ་པོ་མེད་མཁན་གྱི་བུ་ད་བུ་སེམས་འདྲ་ཅིག་ཀུན་སྤྱོད་དཔེ་རྩུབ་པོ་དང་དེ་ནས་ད་ཐུན་མོང་གི་སྣང་ཚུལ་ལ་དཔེ་སྤྱོད་པ་མ་རབས་ཆ་ཚང་མ་དགའ་ས་དེ་འདྲའི་བུ་ཅིག་ད་ཡིན་པའི་གནས་སྟངས་རྣམ་ཐར་དེ་ཚོ་ནང་གསལ་པོ་ཡོང་གི་འདུག་དེ་རྗེས་དེ་ད་སྐུ་ན་གཞོན་དུས་ཀྱི་གནས་སྟངས་དེ་དཔེ་དེ་ད་བསམ་བློ་ནང་མ་ཤོང་བ་འདྲ་ཅིག་ཡིན་ས་རེད། པཱ་ལགས་མ་ལགས་དེ་ཚོ་སུ་གཅིག་གིས་ལབ་མ་ཤེས་ས་བུ་རྩུབ་པོ་འདྲ་བོ་ཡིན་པའི་ད་དེ་འདྲའི་རྣམ་ཐར་ནང་ཅིག་ཡོང་གི་འདུག་ད་རིམ་པས་རིམ་པས་འགྱུར་བ་འགྲོ་སྟངས་བ་དེ་འདྲ་པོ་རེ་ཡོང་གི་འདུག་ལགས། ལོ། བྱས་ཙང་ད་མར་པ་ལོ་ཙཱ་བ་ཡང་ཅིག་གི་ཆུང་དུས་ཡིན་པ་ཡིན་ན་ཨ་ནི་གཤིས་རྒྱུད་དེ་ཞེ་དྲག་ཅིག་གི་རྩུབ་པོ་ཅིག་གི་ཡིན་ས་རེད། བྱས་ཙང་ཨ་ནི་ཡབ་ཡུམ་གྱི་ངོས་ནས་ཡིན་ནའི་ལས་ད་ཁོ་རང་གི་གཤིས་ཀ་འགྱུར་བ་ཅིག་གི་ཡོང་ན་བསམ་གནང་བྱས་ཨ་ནི་ཤེས་ཡོན་སློབ་སྦྱོང་སྤྲད་གནང་ཡ་ད་དེ་འདྲས་ཀྱི་དགོངས་པ་ཅིག་གི་བཞེས་གནང་བཞག་ལ། ཨ་ནི་དེའི་བརྒྱུད་རིམ་ནང་ལ་ཁོ་རང་ལ་ཡང་འགྱུར་བ་ར་ག་ག་ཟེ་ཕྱིན་ཡིན་ན་ད་ག་ནས་ཨ་ནི་མུ་མཐུད་བྱས་ཨ་ནི་སློབ་སྦྱོང་ག་རེ་ར་ཅིག་གནང་ཡོད་ན། ལགས། ད་ག་རང་ད་ལྟ་གོང་དུ་རང་ལ་གསུངས་པ་ནང་བཞིན་ད་སྐུ་ན་གཞོན་དུས་གནས་སྟངས་དེ་འདྲས་རེད། དེ་འདྲས་ད་མཚམས་མཚམས་ཁོ་རང་པཱ་ལགས་ཡབ་ད་རྨ་བ་དབང་ཕྱུག་འོད་ཟེར་ཁོང་དགོངས་པ་ཁོང་བསམ་བློ་མང་པོ་བཏང་ཡོད་ས་རེད། བུ་གུ་དེ་དངོས་གནས་དྲང་གནས་ལབ་མ་ཤེས་ས་བུ་གུ་གཅིག་རེད། ད་འདི་ཕྱི་ནང་འདི་ཁྱིམ་ཚང་མི་ཡག་བཟོ་ས་རེད། ཨ་ནི་ཆུང་ན་ཐ་མ་ད་ཁོ་རང་མི་ཡག་བཟོ་ས་རེད། ད་འདི་གང་ལྟར་ཀྱང་ཡག་ཤོས་ནས་བྱེད་ས་མ་རེད། ད་དེ་རྗེས་ནས་འདི་བསམ་བློ་དང་ཀུན་སྤྱོད་དེ་ལ་འགྱུར་བ་ངེས་པར་ཡོང་ཐབས་བྱེད་དགོས་ཀྱི་འདུག་ད་ཕ་མའི་ངོས་ནས་བསླབ་བྱ་ག་ཚོད་བརྒྱབ་ན་ཁྱོད་ནས་ཉན་ད་ཅིག་ཉན་རོགས་བྱེད་ཀྱི་མི་འདུག་ད་ཐབས་ཤེས་གཅིག་དེ་ད་དེང་སང་སྐད་ཆ་བྱས་པ་ཡིན་ན་ཤེས་ཡོན་སློབ་སྦྱོང་སྤྲད་ནས་ཤེས་ཡོན་སློབ་གསོ་གི་སྟེང་ནས་ཁོའི་བསམ་བློ་དང་དེ་ནས་ཀུན་སྤྱོད་ལ་འགྱུར་བ་ཡོང་ཐབས་ཅིག་བྱས་ན་ག་འདྲ་ཡོད་བསམ་དེ་འདྲའི་དགོངས་པ་ཅིག་བཞེས། ད་སྐབས་གནས་སྟངས་ཀྱི་སྟེང་ནས་དེ་ཚོ་ངོས་ནས་ཕུགས་རྒྱང་རིང་པོ་དང་དེ་ནས་ཡང་བུ་གུའི་བསམ་བློ་དང་དེ་ནས་ཀུན་སྤྱོད་ལ་ད་འགྱུར་བ་བཏང་སྟངས་ཀྱི་ཐབས་ལམ་རྨད་དུ་བྱུང་བ་འདྲ་ཅིག་རེད་འདུག་དགོངས་པ་རྒྱ་ཆེན་མོ་འདྲ་ཅིག་བཞེས་ད་བཞེས་ཐུབ་ཡོད་པ་དེ་འདྲ་རེད། གང་ལྟར་ཀྱང་དེ་འདྲའི་གི་སྟེང་ནས་སློབ་སྦྱོང་གི་ད་ལྟ་ནས་ད་འགྱུར་བ་གཏོང་རྒྱུའི་བསམ་བློ་འཁོར་ཡོང་དུས་ད་ཁོ་རང་ཚོ་གྲོང་གསེབ་པའི་ཡང་དེ་ལ་དེ་འདྲའི་ད་མཚན་དེ་འདྲའི་གསལ་བོ་ ཅིག་དྲན་གི་མི་འདུག་མ་གཞི་དེ་འདྲས་ཅིག་འདུག་ད་ཤེས་ཡོན་པ་དང་ད་ཆོས་ཀྱི་ཉམས་ལེན་ལ་ད་དོ་སྣང་ཡོང་མཁན་དེ་འདྲས་ཅིག་དེའི་ས་དང་དེའི་ས་ནས་ཐོན་དང་། ད་ཡི་གེ་ད་ཀློག་བསླབ་པ་ནས་ད་སློབ་སྦྱོང་གང་འཚམ་བྱས་ནས་སློབ་སྦྱོང་བྱེད་པའི་སྐབས་དེ་ལ་མར་པ་ལོ་ཙཱ་བ་གཞན་སུ་ཞིག་དང་མ་འདྲ་བར་ལམ་སང་ཅིག་ག་རེ་ཟེར་ག་རེ་ལབ་པ་ན་ཆ་ཚང་ལམ་སང་ཅིག་མཁྱེན་ཐུབ་མཁན་ཅིག་ད་མཁྱེན་པ་ཙམ་མ་ཟད་གང་མཁྱེན་པ་དེ་ལམ་ཁྱོན་ནས་ད་བརྗེད་ཡ་མེད་མཁན་ནོ་ཅིག་དཔེ་དེ་མ་འདྲ་བོད་གི་མ་འདྲ་བ་ཡིན་གོང་དུ་ཞུས་པ་ནང་བཞིན་གི། འོ་ད་ལྟ་རྒན་ལགས་དེ། ད་བོད་གི་འདི་དཔེ་དེ་ད་མ་འདྲ་བ་ཅིག་འདུག་ཟེར་ནས་དེའི་མཚན་ལ་ཆོས་ཀྱི་བློ་གྲོས་ཟེར་མིང་དེ་ནས་བཏགས་པ་རེད། ད་མར་པ་ཆོས་ཀྱི་བློ་གྲོས་ཟེར་ཐོན་ཐོན་སྟངས་མིང་དེ་དང་མ་བ་ཞིག་ཡིན་པ་ལ། ད་ཁོ་རང་རྣམ་དཔྱོད་དང་དེ་ནས་བློ་གྲོས་དང་ཤེས་ཡོན་སྦྱང་སྟངས་དེ་ཚོ་ཆ་ནས། ད་ཁོ་རང་གི་ཅིག་ག་རེ་ཟེར་ད་གནས་སྟངས་དང་འཚམ་པའི་སྟེང་ནས་མར་པ་ཆོས་ཀྱི་དབང་ད་ཆོས་ཀྱི་བློ་གྲོས་ཟེར་དེའི་མཚན་དེ་བཏགས། དེ་ནས་ཡིན་ན་ཡང་དེའི་སྐབས་དེ་ལ་ད་ལྟ་དེ་རྩ་བའི་ཤེས་རབ་ཀྱི་ཆ་ནས་ཡར་རྒྱས་འགྲོ་བ་མ་གཏོགས་ཀུན་སྤྱོད་ཀྱི་ཆ་ནས་ད་ལྟ་ཡར་རྒྱས་ཁྱོན་ནས་ཀྱི་ཁོ་ད་འགྱུར་བ་ཁྱོན་ནས་འགྲོ་མ་ཐུབ་པ་ད་ལྟ་རྩུབ་པོ་དང་གཏུམ་པོ་གི་གནས་སྟངས་དེ་དང་མི་དེ་ཡོད་བསྡད་པ་ཡིན་དུས། པཱ་ལགས་ད་དེ་རིགས་ཚད་མཐོ་བའི་སློབ་སྦྱོང་རོགས་ཀྱིས་སྤྲད་ཐུབ་ན་བསམ་ནས། དེ་བཏང་བ་རེད། ད་ཅི་བྱས་ན་གྲོང་ལ་ཕྱིན་ནས་འབྲོག་མོ་ལོ་ཙཱ་བ་ཟེར་ནས། ད་དེ་ཆོས་བརྒྱུད་ཅིག་དེ་ཕལ་ཆེར་ས་སྐྱ་ཡོད་ངོ་ཤོད་དེ་རེད། ད་འབྲོག་མོ་ལོ་ཙཱ་བ་ཟེར་ནས་བོད་ལོ་རྒྱུས་ཀྱི་ཁྲོད་ནས་ལོ་ཙཱ་བ་དང་དེ་ནས་ཆོས་པ་དང་ཉམས་ལེན་པ་དཔེ་སྐད་གྲགས་ཆེན་པོ་དེ་འདྲས་ཡོད། འབྲོག་མོ་ལོ་ཙཱ་བ་ཟེར་ནས་གཅིག་ཡོད། འབྲོག་མོ་ལོ་ཙཱ་བ་ས་ལ་བཏང་། དེ་ནས་འབྲོག་མོ་ལོ་ཙཱ་བ་འདི་ནས་གོང་གི་ཤེས་ཡོན་མང་ཤོས་ཡོད་པའི་སྟེང་ནས་འབྲོག་མོ་ལོ་ཙཱ་བའི་མདུན་ནས་ཆོས་ཀྱི་གཞུང་ལུགས་ལ་མང་པོ་ལ་སྦྱོང་བ་བྱས་འདུག་ལ། དེ་ཙམ་དུ་མ་ཟད་ལེགས་སྦྱར་སཾ་སྐྲྀ་ཏའི་ད་རྩ་བའི་རྨང་གཞི་གི་ཡི་གེ་དང་དེ་ནས་དེའི་ད་ཡི་གེ་དེའི་སྟེང་ནས་བརྡ་སྤྲོད་ཀྱི་གཞུང་ལུགས་ལ་ཡང་སྦྱོང་བ་བྱས་ནས་ད་ཤེས་ཡོན་གྱི་ཚད་གཞི་དཔེ་ད་མཐོན་པོ་ནང་བཞིན་ཆགས་ཡོད་པ་དེ། ད་དེ་དང་འབྲེལ་ནས་ཁོའི་འགྱུར་བ་ཞེ་པོ་འགྲོ་ཡོད། ད་དཔེ་ད་བསམ་བློ་གཏོང་སྟངས་ད་ཀུན་སྤྱོད་གང་ཅིའི་ཆ་ནས་ང་ཁྱོད་དང་མ་འདྲ་བ་དཔེ་དེ་སྐྱེ་བ་བརྗེ་བ་བཟོ་འདྲ་བོ་དེ་འདྲའི་དཔེ་དེ་ད་མ་འདྲ་བ་ཅིག་ཆགས་ཐུབ་ཡོད་རེད། ཡིན་ནའང་ད་འབྲོག་མོ་ལོ་ཙཱ་བ་དེ་ད་སློབ་སྦྱོང་མང་ཞིག་བྲིས་པའི་རྗེས་ནས་གསུང་ཆོས་བྱེད་པའི་སྐབས་ལ། གསུང་ཆོས་ཡོང་དེ་དཔེ་ཆེན་མོ་འདུག་དཔེར་ན་དབང་ཅིག་ཞུས་ན་དཔེར་ན་ད་མཛུབ་མོ་གཅིག་གསུམ་གཅིག་གསུམ་དགོས་ཀྱི་རེད། ལྔ་དགོས་ཀྱི་རེད་ཟེར་ཡ་འདྲ་བོ། ཡང་གཅིག་དངུལ་གཅིག་དགོས་ཀྱི་རེད། གསེར་གཅིག་དགོས་ཀྱི་རེད་ཟེར་ཡ་འདྲ་བོ། གསུང་ཆོས་ཡོང་དེ་དཔེ་ཆེན་པོ་དེ་འདྲ་ཡིན་ས་རེད། ད་དེ་ཡང་ད་འབྲོག་མོ་ལོ་ཙཱ་བ་ཁོ་རང་ད་རྒྱུ་དང་ནོམ་པ་ལ་རྔམ་བསྡད་པ་དེ་འདྲ་མ་ཡིན་པ་ཆོས་ཀྱི་ཆེ་བ་འདོན་པའི་ཆེད་དུ་ད་ཡིན་ས་རེད། དེ་ཡིན་ནའང་དེ་འདྲ་ཡོང་དུས། དེ་ནས་གསུང་ཆོས་ཆ་ཚང་ཏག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 ་གནང་རོགས་བྱེད་ཀྱི་ཡོད་ས་མ་རེད། དེ་ནས་མར་པ་ལོ་ཙཱ་བས་ད་ནི་ཏག་ཏག་ཡོང་ས་མ་རེད། ད་གང་ལྟར་ཀྱང་ད་མི་ཚེ་འདི་ལ་སློབ་སྦྱོང་ད་ཐོབ་སོང་པ་གཅིག་དང་ལྷག་པར་དུ་ད་དེང་སང་གི་ཆ་བྱས་པ་ཡིན་ན་ནང་པའི་ལྟ་གྲུབ་དང་དེ་ནས་འདི་ད་ཤུ་པའི་གནས་གཙོ་བོ་སྟོན་པའི་གཞུང་ལུགས་དེ་ལ་སྦྱོང་བ་ཐོབ་སོང་པ་ཅིག་བྱེད་ཀྱི་ཡིན། དེ་བྱས་པ་ལ་ངེས་པར་དུ་རྒྱ་གར་ཅིག་ལ་ད་རྒྱ་གར་ལ་འགྲོ་ཐུབ་ན་བསམ་གྱི་དེ་འདྲའི་དགོངས་པ་འགྲོ། ཅིག་འཁྲུངས་གནས་སྟངས་དེ་འདྲ་ཞིག་བྱུང་འདུག་བ་ལ། ལོ། བྱས་ཙང་། ལགས། ད་འདི་གའི་གི་ཐོག་ནས་མར་པ་ལོ་ཙཱ་བ་གཏིང་ཟབ་པའི་སློབ་སྦྱོང་གནང་བ་བརྒྱུད་བྱས་བྱས་རིམ་པས་ད་འགྱུར་བ་ཕྱིན་པ་དེ་འདིའི་ཐོག་ནས་ད་མངོན་མཐུག་པོ་ཡོད་རེད། ཡིན་ནའི་ཁོ་རང་ད་རྒྱ་གར་ལ་སློབ་སྦྱོང་གནང་ག་ཕེབས་ཡ་ད་འདི་ག་ཡིན་པས་ན་ད་ང་རང་ཚོས་ནི་འདིའི་སྔོན་གྱི་གྲགས་ཆེ་བའི་མི་སྣ་བའི་བརྒྱུད་རིམ་ནང་ལོགས་ལས་མང་པོ་གཅིག་དེ། རྒྱ་གར་ལ་མུ་མཐུད་བྱས་ནི་སློབ་སྦྱོང་གནང་ག་ཕེབས་ཡ་དང་གཏིང་ཟབ་པའི་སློབ་སྦྱོང་གནང་ག་ཕེབས་ཡ་གི་ལམ་སྲོལ་ཅིག་ཆགས་བསྡད་ཡོད་དུས། མཁས་པ་མང་པོ་ཅིག་རྒྱ་གར་ལ་བཞུགས་ཡོད་དུས་མར་པ་ལོ་ཙཱ་བ་ཡིན་ནའི་ལས་བོད་ནས་ནི་རྒྱ་གར་ལ་ཕེབས་ཡ་གི་སྐོར་འདི་ལྟར་བྱུང་གནང་ཡོད་ས་རེད། ཡིན་ནའི་སྐབས་དེ་དུས་རྒྱ་གར་ལ་ཕེབས་དུས་སྟབས་བདེ་པོ་དེ་འདྲས་ཅིག་གི་མ་རེད་ལ། ནི་ས་ཐག་རིང་པོ་ཡིན་པས་མ་ཚད་སྐབས་དེ་དུས་ད་ད་ལྟའི་སྐད་ཆ་སུ་འདྲ་བཤད་པ་ཡིན་ན་སློབ་ཡོན་འདི་མང་པོ་ཞེ་པོ་ཅིག་གི་དགོས་ཀྱི་ཡོད་ས་རེད། ད་གསེར་མང་པོ་ཞེ་པོ་ཅིག་བསྣམས་བྱས་ཐད་དགོས་ཀྱི་ཡོད་ས་རེད། སྐབས་དེ་དུས་ཨ་ནི་མར་པ་ལོ་ཙཱ་བས་ད་ཡབ་ཡུམ་གྱི་རྒྱབ་སྐྱོར་ཐོབ་མེད་པ་ཅིག་གསུངས་བཞག་ཡིན་ནའི་ལས་ཨ་ནི་སྐབས་དེ་དུས་ཁོ་རང་གིས་ཡང་རྒྱ་གར་ཕེབས་ཡག་ལ་འབད་བརྩོན་རེ་ག་འདྲས་གནང་ཡོད་ན། གནང་ད་ག་གནང་། དེ་རེད། ད་རང་ལ་སོང་བ་ནང་བཞིན་རྩ་བའི་དེ་གི་ད་ངེད་གཉིས་ཁྱེད་གཉིས་སྔ་མ་གོང་ནས་སྐད་ཆ་ཐོག་མ་གཅིག་གཉིས་བྱུང་བ་རེད། དེ་སྐབས་དེ་བོད་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་དང་བོད་ཁྱོན་ཡོངས་ཀྱི་ད་དཔལ་ཡོན་ཟེར་ན་འདྲ། ད་རིག་གཞུང་གི་གནས་སྟངས་ཇི་ཡོང་དུས། ད་དེང་སང་གི་གནས་སྟངས་དང་བསྡུར་བ་ཡིན་ན་ཏོག་ཙམ་སྐྱོ་བོ་འདྲ་བོ་ཅིག་རེད། ད་བོད་སྐད་དུ་བསྒྱུར་བའི་གཞུང་ལུགས་དེ་ཏོག་ཙམ་གྲངས་ཉུང་ཉུང་དང་། དེ་ནས་གཞུང་གི་ཆ་རྐྱེན་ད་དཔལ་འབྱོར་གྱི་གནས་སྟངས་རྐྱང་པ་མ་ཡིན་པ། བསླབ་མཁན་དང་བྱང་ཆུབ་པ་གྱི་ད་སློབ་ཁྲིད་གནང་མཁན་དེ་ནས་ཏོག་ཙམ་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་དེ་ད་གཅིག་ནི་དེ་རེད། གཉིས་པ་དེ་སྤྱིར་བཏང་ང་ཚོ་གོམས་སྲོལ་ད་སྔ་མ་ང་ཚོ་ཕ་ཡུལ་ནས་རིགས་གཅིག་ནས་ཡང་གྲྭ་པ་ཅིག་ཡིན་ན་ངེས་པར་དུ་གྲྭ་ས་གཅིག་ལ་འགྲོ་ནས་དཔེ་ཆ་ལྟ་དགོས་པའི་གི་ལམ་སྲོལ་དང་གོམས་གཤིས་ཅིག་ཡོད་བསྡད་པ་ནང་བཞིན། དེ་སྐབས་དེ་བོད་ཀྱི་སློབ་སྦྱོང་བ་གཅིག་དང་། ད་དེ་ད་ལོ་ཙཱ་བ་ཅིག་བྱེད་འདོད་པ་ལ་ངེས་པར་དུ་རྒྱ་གར་དང་བལ་ཡུལ་ལ་ནས་སློབ་སྦྱོང་བྱེད་དགོས་པའི་དེ་འདྲའི་ལམ་སྲོལ་ཟེར་ན་མི་དུས་བཟང་བོ་ཅིག་རང་བཞིན་ཆགས་བསྡད་ཡོད་རེད། དེ་གཅིག་དེ་གནས་སྟངས་དེ་འདྲའི་སྟེང་ནས། ད་གནས་སྟངས་གཉིས་པ་དེ་ད་མར་པ་ལོ་ཙཱ་ཁོ་རང་པ་ཞིག་བཏང་གི་སྟེང་ནས། སློབ་སྦྱོང་བཏང་བཞིན་པ་བྱས་པ་ལ་ངེས་པར་དུ་རྒྱ་གར་ལ་ད་ངེས་པར་དུ་འགྲོ་དགོས་འདུག་ད་དགོངས་པ་ད་བསམ་བློ་དེ་འདྲའི་གི་སྟེང་ནས་རེད། དེ་ནས་གང་ལྟར་ཀྱང་མར་པ་ལོ་ཙཱ་ཁོ་རང་གི་སྟེང་ནས་རྒྱ་གར་ལ་ཕེབས་རྒྱུ་ཐག་ཆོད་བསྡད་པ་རེད། དེ་ཡིན་ནའང་ཕ་མ་གིས་ད་ལྟ་ད་ངོས་ལེན་ནང་ཏག་ཏག་བྱས་ཡོད་མ་རེད། ད་དེ་མ་བྱས་པའི་རྒྱུ་མཚན་དེ་ད་གོང་དུ་རང་ལ་གསུངས་པ་ནང་བཞིན་རྒྱ་གར་ལ་འགྲོ་ན་ལས་སླ་བོ་འགྲོ་ཆོག་ཆོག་དེ་འདྲ་ཡོད་མ་རེད། ད་མར་པ་ལོ་ཙཱ་བ་ཁོ་རང་ངོས་ནས་ད་དེ་སྐབས་དེ་ད་མར་པ་ཆོས་ཀྱི་བློ་གྲོས་ཡིན། མར་པ་ཆོས་ཀྱི་བློ་གྲོས་ཁོ་རང་ངོས་ནས་བསམ་བློ་གཏོང་བ་ཡིན་ན། ད་ཕ་མ་དང་ཁ་བྲལ་བའི་རྗེས་ནས་ཡང་བསྐྱར་ཕ་མ་དང་ཅིག་ངོ་འཕྲད་དང་མི་འཕྲད་ཟེར་ཡ་དེ་ཅིག་ཐེ་ཚོམ་འདྲ་བོ་ཅིག་ད་ལམ་ཁ་དཀའ་ངལ་རེད། དེ་ནས་ ད་དེ་རྐྱེན་འདྲ་མི་འདྲ་ལ་འཕྲད་ཀྱི་དེ་འདྲའི་ཉེན་ཁ་ཡོད་བསྡད་པ་དེ་འདྲའི་གནས་སྟངས་གཅིག་ཡོད་པ་རེད། དེ་ནས་གཉིས་པ་དེ། ད་ཁྱིམ་ཚང་ངོས་ནས་ཁོ་དངུལ་དང་གསེར་གྱི་འགྲོ་སོང་ཡང་རང་བཞིན་མང་པོ་བཏང་ན་མ་གཏོགས། ད་རྒྱ་གར་ལ་ལས་སླ་བོ་རྒྱ་གར་ལ་འགྲོ་བ་ཙམ་གྱིས་ཆོས་ཞུ་ཐུབ་པ་དང་དེ་འདྲའི་མེད་པ་ཡིན་དུས། ད་གང་ལྟར་ཕ་མ་གི་ཐེངས་དང་པོ་དེ་ངོས་ལེན་བྱས་ཡོད་མ་རེད། ཕ་མ་དང་དེ་ནས་སྤུན་མཆེད་ཆ་ཚང་ངོས་ལེན་བྱས་མི་འདུག་ད་ལྟ་བར་དུ་བོད་ནས་སློབ་སྦྱོང་བྱས་པ་རེད། མི་དེ་ལ་སློབ་སྦྱོང་བྱེད་གི་འདུག་ད་བྱེད་འདུག་གི་ཡོད་ན་ནི་བོད་ལ་སློབ་སྦྱོང་བྱེད། རྒྱ་གར་ལ་དེ་ནས་འགྲོ་དགོས་ཡོད་མ་རེད་ཟེར་ནས། ད་ཕ་མ་གི་ནས་ཡོད་མ་རེད། དེ་ཡིན་ནའང་ཐ་མ་རྨ་བ་ལོ་ཙཱ་བ་ཁོ་རང་གཤིས་ཀ་ཟེར་ན་དེ་འདྲ་རེད་འདུག་ཁོ་རང་གང་བསམ་པ་དང་ཁོ་རང་ཐག་ཆོད་པའི་མདུན་ལམ་དེ་ལ་མུ་མཐུད་དེ་ད་གོམ་པ་སྤོས་ནས་འགྲོ་ཡ་མ་ཞིག་རྩ་ནས་ཕྱི་ནུར་མི་བྱེད་མཁན་ཅིག་ཡིན་པ་ཡིན་དུས། ད་ཐ་མ་གང་ལྟར་ཀྱང་སྐད་ཆ་དེ་ཚོ་སྡུག་ཅག་ནང་བཞིན་ཆགས་ཡོད་རེད། ད་ང་ཐ་མ་ད་ངས་ད་ང་རང་ལ་དབང་བསྡད་པའི་ས་ད་ཁོ་རང་ཞིང་ས་དང་། དེ་ནས་ང་ལ་ཁྱིམ་ཚང་གི་ཆབ་སྲིད་ཡོད་བསྡད་པའི་རྒྱུ་ནོམ་པ་ཆ་ཚང་ང་རང་ལ་སྤྲད་རོགས་བྱེད། ད་སྤྲད་རོགས་བྱེད། ང་རང་གི་ད་མི་ཚེ་གི་རིན་ཐང་དེ་ད་རྒྱ་གར་ལ་འགྲོ་ནས་སློབ་སྦྱོང་བྱས་པ་དེའི་སྟེང་ནས་ད་མི་ཚེ་རིན་ཐང་བྱས་པ་ཡིན་ཟེར་ནོ་དེ་འདྲའི་གི་སྟེང་ནས་ད་ཐ་མ་གང་ལྟར་ཀྱང་རྨ་བ་ད་དེ་ད་རྨ་བ་ཆོས་ཀྱི་བློ་གྲོས་ཁོ་རང་ལ་ཁྱིམ་ཚང་ནང་ཐོབ་བསྡད་པའི་ས་དང་ད་ནི་རྒྱུ་ནོམ་པ་ཀ་ཆ་ཚང་དེ་ད་ཁྱིམ་ཚང་ངོས་ནས་ཚུར་ལེན་དེ་ཆ་ཚང་གསེར་ལ་བསྒྱུར། དེ་རྗེས་ནས་ཐ་མ་གང་ལྟར་ཀྱང་ཕ་མ་གི་གནང་བ་མེད་པ་དང་ཕ་མ་གི་ད་ཐུགས་མོས་མེད་བཞིན་དུ་ད་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་ཆེད་དུ་དེ་དུས་བཙན་པོ་འདྲ་བོ་བྱས་ནས་ད་དེ་འདྲའི་གི་ནང་ཁུལ་ཅིག་ཆགས་འདུག་ལ། ལོ། བྱས་ཙང་ད་མཐར་ནི་མར་པ་ལོ་ཙཱ་བ་ད་རྒྱ་གར་ལ་ཕེབས་པ་རེད། ཡིན་ནའི་རྒྱ་གར་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ད་ཁོ་རང་ལ་ད་གསེར་མང་པོ་འདི་ག་ཚོད་ཅིག་གི་བསྣམས་ཡག་མེད་དུས་ད་ལམ་བར་ལ་ཡང་གི་ལམ་གྲོགས་ཐུག་གནང་བ་དང་འདི་གའི་གི་ཐོག་ནས་ནི་ཁོ་རང་ད་རྒྱ་གར་ལ་ནི་ལོག་གནང་ཡག་ཨ་ནི་མཐར་ད་ལོ་12་སློབ་སྦྱོང་གནང་པའི་རྗེས་ལ་ཨ་ནི་བོད་ལ་ཚུར་ཕེབས་པའི་སྐབས་ལ་ཡིན་ནའི་ལས་ཡང་ལམ་བར་ལ་ད་སྐུ་ངལ་མང་པོ་ཅིག་གི་འཕྲད་ཡོད་དུས་འདིའི་སྐོར་གྱི་གནས་ཚུལ་དེ་གའི་ཡང་རྒན་ལགས་ཀྱིས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ན་ལགས་སོ་ན་ད་དེ་དེ་རེད་ཤག་དེ་རྨ་བ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་དེ་ད་རྒྱ་གར་ལ་ད་ཕེབས་ཡ་གཏན་འཁེལ། གཏན་འཁེལ་བའི་རྗེས་ནས་གཏན་འཁེལ་དེ་ནས་ད་གང་ལྟར་ཀྱང་དེ་གི་ལམ་ལ་ཐོན་པ་རེད། ཐོན་པའི་སྐབས་དེ་ཐེངས་དང་པོ་ད་རྨ་བ་ལོ་ཙཱ་བ་སྐུ་རྐྱང་རེད་འདུག་སྐུ་རྐྱང་ད་ཕེབས་ཡོང་བའི་སྐབས་ལ། གཉོས་ལོ་ཙཱ་བ་ཟེར་ནས་ཅིག་ཡོད་རེད། ད་གཉོས་ལོ་ཙཱ་བ་ཟེར་ཡ་དེ་ད་གཉོས་ཟེར་ཁོ་རང་རིགས་དམན་རེད། དེ་ནས་རིགས་དམན་མེད་ལྟ་བུ་དེ་གཉོས་ལོ་ཙཱ་བ་ཟེར་ཡ་ཅིག་ཡོད་པ་རེད། དེ་ནས་རྒྱ་གར་ལ་ཕེབས་པའི་སྐབས་དེ་ལམ་ཁ་ནས་གཉོས་ལོ་ཙཱ་བ་དང་འཕྲད། དེ་ནས་གཉོས་ལོ་ཙཱ་བ་དང་རྨ་བ་ལོ་ཙཱ་བ་གཉིས་མཉམ་པོ་ཕེབས་པ་རེད། ཕེབས་པའི་སྐབས་དེ་གཉོས་ལོ་ཙཱ་བ་དེ་དགུང་ལོ་བྱས་ན་རྨ་བ་ལོ་ཙཱ་བ་ལས་དེ་ཚོ་དགུང་ལོ་ཆེ་བ་དང་། དེ་ནས་གསེར་བྱས་ན་ཡང་རྨ་བ་ལོ་ཙཱ་བ་ནས་གསེར་མང་བ་ཡིན་དུས། ད་གཉོས་ལོ་ཙཱ་བས་རྨ་བ་ལོ་ཙཱ་བ་ལ་ད་ང་གཉིས་ལོ་ང་ཆེ་བ་འདུག་ཟེར། དེ་གསེར་ཡང་ང་མང་བ་རེད་ཟེར། རྒྱ་གར་ལ་འགྲོ་ན་ད་པཎྜི་ཏ་དང་དེ་ཚོ་མདུན་ནས་ཆོས་ཞུ་བ་ལ་ངེས་པ་གསེར་གྱི་ཡོང་མ་ཕུལ་ན་ཆོས་ཁྱོན་ནས་ཞུ་ཐུབ་ཀྱི་མ་རེད། ཨ་ནི་ད་དེ་རྗེས་དེ་ཁྱེད་རང་ངའི་གཡོག་པོ་བྱེད། ཁྱེད་རང་ངའི་གཡོག་པོ་བྱེད། ང་དཔོན་པོ་ཟེར་ན་བླ་མ་བྱེད། ཁྱེད་རང་གཡོག་པོ་དང་ཞབས་ཕྱི་བ་བྱེད། དེ་ངས་ཁྱེད་རང་ལ་འགྲོ་སོང་བཏང་། ང་གཉིས་མཉམ་པོ་འགྲོ་དགོས་ཟེར་ནས། ཨ་ནི་ཁོ་གཉིས་དེ་རྗེས་ད་རྨ་བ་ལོ་ཙཱ་བས་དེ་ལ་མོས་མཐུན་གནང་། གཉོས་ལོ་ཙཱ་བ་དང་རྨ་བ་ལོ་ཙཱ་བ་གཉིས་ཡར་ཕེབས་སྟངས་དེ་ཁོ་གཉིས་མཉམ་པོ་དེ་རྗེས་ཕེབས་པ་རེད། ཕེབས། ཨ་ནི་ད་ང་གཉིས་གཅིག་བྱས་ན་འོག་ནས་ཡོང་གི་རེད། རྨ་བ་ལོ་ཙཱ་བ་རྩ་བའི་རྒྱ་གར་ལ་རྒྱ་གར་དང་བལ་ཡུལ་ལ་ཐོག་མ་བདུན་ཕེབས་པ་རེད། ཐོག་མ་བདུན་དེ་ཐེངས་དང་པོ་དེ་རེད། ཐེངས་དང་པོ་ནི་གཉོས་ལོ་ཙཱ་བ་དང་མཉམ་དུ་ཕེབས་ཡ་དེ་ཐེངས་དང་པོ་རེད། ད་ལྟ་ཡར་ཕེབས། རྒྱ་གར་ཡར་ཕེབས། དེ་ནས་དེ་རེད། དེ་ནས་རྒྱ་གར་ནས་ཐེངས་དང་པོ་ད་བལ་ཡུལ་ལ་སླེབས་པའི་སྐབས་དེ་གཉོས་ལོ་ཙཱ་བ་སྔོན་ལ་ཡར་འགྲོ་འདུག་རྒྱ་གར་ལ་ཕེབས་འགྲོ་བ་རེད། དེ་ནས་རྨ་བ་ལོ་ཙཱ་བ་ཁ་ཐུག་ཡར་རྒྱ་གར་ལ་ཕེབས་ཡོད་མ་རེད། ད་དེ་ཡང་ཅིག་དགོངས་པ་བཞེས་སྟངས་དེ་རྣམ་ཐར་དུ་ཚོ་ནང་གསུངས་ཡོད། ད་ང་ཚོ་ཡོངས་གྲགས་ཀྱི་བཤད་སྟངས་ཀྱི་རྒྱ་གར་ལ་ཕེབས་ཡས་ཚ་བ་ཆེན་པོ་ཡིན་པས་དེ་བཤད་ཚུལ་ནང་ཡོད་བསྡད་པ་ཡིན་དུས། རྨ་བ་ལོ་ཙཱ་བས་ཁོ་རང་སྐུ་གཟུགས་ཀྱི་འཕྲོད་བསྟེན་གྱི་ཆེད་དུ་ཐེངས་དང་པོ་བལ་ཡུལ་ལ་ལོ་གསུམ་འདྲ་ཅིག་བསྡད། དེ་ཚ་བ་ལ་དེ་ཚོ་གོམས་པ་བྱས། ཚ་བ་ལ་གོམས་པའི་རྗེས་ནས་དེ་ནས་རྒྱ་གར་འགྲོ་གི་ཡིན་ཟེར་ནས་བལ་ཡུལ་ལ་བཞུགས། བལ་ཡུལ་ལ་བཞུགས་པའི་རིང་དེ་ནཱ་རོ་ཡི་སློབ་མ། ད་ནཱ་རོ་ཡི་སློབ་མ་གིས་མཚོན་པའི་དེ་ནས་ཡང་བལ་ཡུལ་ནས་ད་སྔ་མ་རྒྱ་གར་ལ་འགྲོ་སློབ་སྦྱོང་གནང་མཁས་པ་ཆགས་མ་ཡོང་མཁན་གང་འཚམ་ཅིག་ཡོད་བསྡད་པ་ཡིན་དུས། ད་དེ་ཚོ་མདུན་ནས་སློབ་སྦྱོང་དང་དེ་ནས་གསུང་ཆོས་མང་པོ་ཞིག་དེ་རྗེས་བལ་ཡུལ་ལ་ལོ་གསུམ་བསྡད་པའི་ལོ་རྒྱུས་ཅིག་ཡོད་པ་རེད། བལ་ཡུལ་ལ་ལོ་གསུམ་བཞུགས། ཨ་ནི་བལ་ཡུལ་ལ་ལོ་གསུམ་བཞུགས་ནས་དེ་ནས་རྗེས་ནས་ཡར་ད་རྒྱ་གར་ཕེབས་རེད། རྒྱ་གར་ཕེབས་དུས་ཐེངས་དང་པོ་ད་ན་ཅིག་རྣམ་ཐར་དེ་ཚོ་ནང་གསུང་སྟངས་ཅིག་ཡོང་དུས་ད་པུ་ལི་ཧ་རི་ལ་ཕེབས་པ་རེད་ཟེར་ནས། པུ་ལི་ཧ་རི་ཟེར་ནས་ཅིག་འདུག་པུ་ལི་ཧ་རི་ཟེར་ཡ་དེ་ད་དེང་སང་ཅིག་ཡོང་དུས་ང་ཚོ་དེ་ཨོ་ཏནྟ་པུ་རི་གཙུག་ལག་ཁང་ཟེར་ཡ་དེ་རེད། ཡིན་རྒྱུ་པུ་ལི་ཧ་རི་ཟེར་ཡ་དེ་ད་ཨོ་ཏནྟ་པུ་རི་ཁ་ཉིན་སྔ་མ་ངས་ཀྱི་སྐད་ཆ་བྱུང་སོང་། ད་སྔ་མ་དེ་ཇོ་བོ་རྗེ་སྔ་མ་དེ་ལ་ཕེབས་ཡོད་རེད། ཇོ་བོ་རྗེ་དེ་ད་ནཱ་རོ་ཡི་མདུན་ནས་གསུང་ཆོས་ཞུས་པའི་ད་གསུང་ཆོས་ཞུ་ཡག་གི་ཆེད་དུ་བོད་ཀྱི་ག་རེ་ཟ། བི་ཀྲ་མ་ཤི་ལ་ནས་ཚུར་ཨོ་ཏནྟ་པུ་རིའི་གཙུག་ལག་ཁང་དེ་ལ་མཚམས་མཚམས་ད་ཕེབས་བསྡད་པ་དང་། ཕེབས་བསྡད་པའི་སྐབས་དེ་ལ་ད་རྗེས་ནས་རྨ་བ་ལོ་ཙཱ་བའི་རྣམ་ཐར་ནང་དེ་འདྲ་ཡོད་པ་རེད། དེ་རྨ་བ་ལོ་ཙཱ་བ་དང་ཇོ་བོ་རྗེ་གཉིས་མཚམས་མཚམས་དེ་ལ་མཇལ་འཕྲད་ད་མཇལ་འཕྲད་ཟེར་ཅིག་དེ་ཤར་རུ་ཚོགས་ཀྱི་ཡོད་ཀྱི་མ་དེ་ཤར་རུ་ཚོགས་ཀྱི་ཡོད་ཀྱི་མ་རེད་མ་གཏོགས་དེ་ཅིག་འདུག་བ། མཚམས་མཚམས་དེ་ལ་མཇལ་འདུག་བ། དེ་རེད། གང་ལྟར་ཀྱང་ད་ཨོ་ཏནྟ་པུ་རིའི་གཙུག་ལག་ཁང་ལ་ད་དེ་ལ་ཕེབས། དེ་ལ་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ནཱ་རོ་ཡི་མདུན་ནས་གསུང་ཆོས་ཞུ་ཡག་གི་ཆེད་དུ་རེད། དེ་སྐབས་དེ་ད་རྩ་བའི་ད་ནཱ་རོ་བ་དེ་ད་ནཱ་ལེནྡྲའི་མཁས་པ་ཡིན་པ་གང་ཞིག་ལ་སྐབས་གཅིག་ནས་ད་ ད་ནི་ཅིག་དགོན་པ་ནས་ཐོན་དེ་ནས་ད་གཙོ་བོ་གསང་སྔགས་ཉམས་ལེན་གྱིས་དེ་འདྲའི་བཞུགས་དེ་ངེས་ཅི་རེད་འདུག་དེ་རྗེས་དེ་དེ་སྐབས་དེ་ད་ནཱ་རོ་པ་དེ་དེ་ལ་ཡོད་རེད། ཨོ་ཏན་ཏ་པུ་རི་གཙུག་ལག་ཁང་ལ་ཡོད་བསྡད་པ་ཡིན་དུས། ད་པི་ལ་ཧ་རི་ཟེར་ན་འདྲ་ཨོ་ཏན་ཏ་པུ་རི་གཙུག་ལག་ཁང་དེ་ལ་ཕེབས། དེ་ནས་ནཱ་རོ་པའི་བླ་མ་བསྟེན། དེ་ནཱ་རོ་ཡིན་དེ་ནས་ད་ཆོས་མང་པོ་ཞིག་ཞུས་ཡོད། ད་གཙོ་བོ་མ་ས་ཆ་ཁྲོད་ཀྱི་དགེ་རྒན་ད་བསྟེན་མང་ཤོས་དེ་ནཱ་རོ་པ་རེད། ནཱ་རོ་པ་རེད། ད་སྐུ་ཚེ་སྡོམ་མེད་དེ་ཕལ་ཆེར་ནཱ་རོ་ད་གར་ས་ད་ནཱ་རོ་ཡིན་དེ་ནས་སྔ་ཕྱི་ཆ་ཚང་སྡོམ་དེ་མར་པ་ལོ་ཙཱ་བའི་ནཱ་རོ་ཡིན་དེ་ཆོས་ཞུས་པ་དེ་ལོ་20ཐམ་པ་དང་ཟླ་བ་7རིང་ཆོས་ཞུས་ཡོད་ཟེར་ནས། དེ་འདྲའི་ཁོ་རྣམ་ཐར་དེ་ཚོ་ནང་ཡང་ལོ་རྒྱུས་སྡོམ་རོགས་ཅིག་བརྒྱབ་ཡོད་རེད། ཡང་དཔེར་ན་ཐེངས་མ་དང་པོ་ཐེངས་མ་གཉིས་པ་ཐེངས་མ་གསུམ་པ་ཆ་ཚང་སྔ་ཕྱི་ཡི་སྡོམ་པའི་ད་ནཱ་རོ་ཡིན་ནི་ཆོས་ཞུས་པའི་དུས་ཚོད་ལ་ཆ་ཚང་བསྡོམས་པ་ཡིན་ན་ལོ་20ཐམ་པ་དང་ཟླ་བ་7རིང་ལ་ཆོས་ཞུས་པ་རེད་ཟེར་ནས། ཁོ་ད་ཕལ་ཆེར་ལོ་དེ་འདྲའི་ད་ཡོད་མ་རེད། ཐེངས་དང་པོ་ཕལ་ཆེར་ལོ་7་8ཅིག་ཡིན་གྱི་རེད། དེ་འདྲའི་རེད། དེ་ནས་ནཱ་རོ་ཡིན་དེ་ནས་ད་གཙོ་བོ་དེ་རེད། ད་རྒྱ་གར་ནས་ཐེངས་དང་པོ་ཕེབས་དུས་གཙོ་བོ་ནཱ་རོ་ཡིན་དེ་ནས་ཆོས་ཞུས། དེ་ནས་མཻ་ཏྲི་ཡིན་དེ་ནས་ཆོས་ཕྲན་བུ་ཞུས་པ་རེད། དེ་ཡིན་ན་གཙོ་བོ་ད་ནཱ་རོ་པ་རེད། ད་ནཱ་རོ་ཡིན་དེ་ནས་ཆོས་ཞུས། དེ་བྱས་པ་རེད། ད་རེད། ཐེངས་དང་པོ་དེ་ནས་ནཱ་རོ་ཡིན་དེ་ནས་ཆོས་ཞུས་པ་རེད། དེ་རེད། དེ་ནས་གཅིག་དེ་གོང་དུ་ར་ཁ་ལ་སོང་སོང་། ད་དེ་བོད་ནས་ད་ནཱ་རོ་ཡིན་དེ་ནས་ལོ་ད་གང་ལྟར་ཡང་དེ་སྐབས་དེ་བལ་ཡུལ་དང་རྒྱ་གར་གཉིས་ཀ་ནས་ལོ་སྟོན་པའི་12བཞུགས་ནས་དེ་ནས་མར་བོད་ལོག་པའི་སྐབས་དེ། བོད་ལོག་པའི་སྐབས་དེ་ཡང་མར་ཕེབས་ཡོང་དུས་ད་བོད་ལོག་དགོས་པའི་རྒྱུ་མཚན་གཙོ་བོ་དེ་རེད། ད་བོད་ནས་ཡར་ཁྱེར་ཡོང་གསེར་ཆ་ཚང་ཚར་སོང་བ་རེད། གསེར་ཚར་སོང་དུས་འཚོ་རྟེན་ཡོད་མ་རེད། དེ་ནས་བླ་མ་དེ་ཚོ་ལ་ཕུལ་ཡ་ཡོད་མ་རེད། ཕུལ་ཡ་མེད་དུས་མུ་མཐུད་དེ་གསུང་ཆོས་ཞུ་བ་དཀའ་ངལ་ཡོད་དུས་ཡང་བསྐྱར་བོད་ན་གསེར་འཚོལ་ཡ་གི་ཆེད་དུ་མར་ཡོང་ཡ་མར་ཡོང་ཡ་ཅིག་བྱས་པའི་སྐབས་དེ་ལ་བསྟན་འདུག་ཡང་གཉོས་ལོ་ཙཱ་བ་དང་འཕྲད་འདུག་གཉོས་ལོ་ཙཱ་བ་རྒྱ་གར་ནས་སློབ་སྦྱོང་གྲུབ་མར་འགྲོ་བསྡད་པ་དང་དེ་ནས་མར་པ་ལོ་ཙཱ་བ་མར་ཕེབས་བསྡད་པ་གཉིས་ཆ་འཛོམས་ནས་ཁོ་གཉིས་མཉམ་པོ་ཕེབས་ཡོང་བ་རེད། ཕེབས་ཡོང་དུས་ད་གཉོས་ལོ་ཙཱ་བ་དང་མར་པ་ལོ་ཙཱ་བ་གཉིས་སྤྱིར་བཏང་ང་ཚོ་ད་རིག་གཞུང་གི་བགྲོ་གླེང་ཟེར་ན་གླེང་མོལ་འདྲ་མི་འདྲ་བྱེད་ཡོང་བའི་སྐབས་ལ་གཉོས་ལོ་ཙཱ་བ་དེ་མར་པ་ལོ་ཙཱ་བ་ལ་དཔེ་ཧང་སང་བོ་འདྲ་ཞིག་བྱུང་འདུག་ཐེངས་དང་པོ་ཡར་ཡོང་དུས་ལོ་ང་རྒན་པ་རེད། གསེར་ང་ལ་མང་པོ་ཡོད། ང་དཔོན་པོ་རེད། ཁོ་གཡོག་པོ་རེད། ད་ད་ལྟ་ང་གཉིས་ཁ་ཐུག་པའི་སྐབས་དེ་ང་མ་དཔེ་དེ་མགོ་རྟིང་ལོག་འདུག་འདུག་ད་དཔེར་ན་གཞུང་ལུགས་ཀྱི་མཁྱེན་རྒྱ་ཁོ་ཆེ་བ་འདུག་ཨ་ནི་ཉམས་ལེན་གྱི་ཚད་གཞི་དེ་ཁོ་མཐོ་བ་འདུག་ཨ་ནི་སློབ་སྦྱོང་དང་ཀུན་སྤྱོད་གང་ཅིའི་ཐད་ནས་ཁོ་དཔེ་དེ་ང་ལས་མ་འདྲ་བ་ཆགས་ཚར་འདུག་ད་ང་གཉིས་མཉམ་པོ་བོད་ལ་མར་འགྲོ་བ་ཡིན་ན། ངའི་མཚན་སྙན་གྲགས་རྒྱས་ལ་འདི་བར་ཆད་ཞེ་པོ་བྱེད་ས་རེད་བསམ་རྒྱུ། ད་ཐུན་མོང་བའི་སྣང་ཚུལ་ལ་དེ་འདྲའི་བསམ་བློ་དེ་འདྲའི་གདུལ་བྱ་ནང་ཅིག་འཆར་འདུག་ལ། དེ་ནས་ཆ་དེ་ནས་མར་པ་ལོ་ཙཱ་བ་དཀའ་ངལ་གཙོ་བོ་དེ་ལས་འཕྲད་ཡ་དེ་འཕྲད། དེ་ནས་གཉོས་ལོ་ཙཱ་བ་དེ་དུས་མཉམ་པོ་རྒྱ་གར་གྱི་དེ་ནས་ཨ་ཙརྱ་འདྲ་དེ་ནས་གཉིས་ཡོད་ས་རེད། གཉིས་ད་གཉིས་གསུམ་ཅིག་ཡོད་དེ་ག་རེད། ད་དེ་འདྲའི་གནས་ཚུལ་ཅིག་ཡོང་གི་འདུག་དེ་རྗེས་དེ་ཁོ་ཚོ་ཡོང་བའི་སྐབས་ལ་དེ་ནས་མར་པ་ལོ་ཙཱ་བས་ལོ་12རིང་སློབ་སྦྱོང་བྱས། སློབ་སྦྱོང་མང་པོ་ཅིག་ཚུར་ཡོང་གི་བོད་ཡིག་དང་བསྒྱུར་མ་ཐུབ་པ་དེ་ཚོ་ལེགས་བཤད་སྐད་བཏང་ནས་ཡོད་དེ་པ་ཅིག་བསླབ་པ་མང་པོ་ཞིག་ཁྱེར་བསྡད་པ་རེད། བསྣམས་བསྡད་པ་རེད། དེ་ནས་བསྣམས་དུས་ད་གཉོས་ལོ་ཙཱ་བས་མར་པ་ལོ་ཙཱ་བ་ལ་བསམ་ནག་ཟེར་ན་འདྲ་ཕྲག་དོག་ཟེར་ན་འདྲ་དེ་འདྲ་བྱས་ནས་དྲི་བྱས་འདུག་བ། དེ་ད་ཁོ་ཚོ་གང་ག་ད་ཆུ་བོ་གངྒཱ་ལ་གྲུ་བརྒྱབ་ནས་འགྲོ་དགོས། ཆུ་བོ་གངྒཱ་ལ་གྲུ་བརྒྱབ་ནས་འགྲོ་བའི་སྐབས་དེ་ལ། གཉོས་ལོ་ཙཱ་བས་ཁོ་རང་གི་རོགས་པ་རྒྱ་གར་བ་དེ་གཉིས་ལ། སང་ཉིན་ང་ཚོ་ཆུ་བོ་གངྒཱ་བརྒལ་བའི་སྐབས་ལ། ངས་མར་པ་ལོ་ཙཱ་བའི་རྒྱབ་ཀྱི་དེ་ཁུར་བོ་དེ། དཔེ་ཆ་དེ་ཚོ་ཁྱོད་ཚོ་ལག་པ་བཞག་གི་ཡིན། ཁྱོད་ཚོ་གངྒཱ་ནང་གཡུག་ཤོག་ཟེར། ད་གངྒཱ་ལ་ས་སོང་ཟེར་ནས། ད་གངྒཱ་ནང་གཅིག་ལས་ད་གངྒཱ་གི་གཅིག་ལས་པའི་སྐབས་དེ་ལ་ཁྱེད་གངྒཱ་ནང་གཡུག་རོགས་བྱེད་ཟེར། ཁོ་དེ་ལྐོག་ནས་དེ་ངན་ལབ་ཅིག་བྱས་འདུག་ཨ། དེ་ཡི་ཐ་མ་གང་ཁོ་ཚོ་ཡོང་བའི་སྐབས་ལ། ད་གངྒཱ་ནང་ཁོ་ཚོ་མི་བཞི་ལྔ་དེ་ཡོད་རེད། ཡོང་དུས་ད་གངྒཱ་གཅིག་ཐོན་དུས། ད་ལྟ་ད་རྩ་བའི་ངན་ལབ་བྱས་པ་ནང་བཞིན་རྒྱ་གར་དེ་གཉིས་མར་པ་ལོ་ཙཱ་བའི་ད་ཞབས་པུས་ཆ་ཚང་བ་དེ་གངྒཱ་གཅིག་ནས་ཆུ་ནང་གཡུག་བཞག་རེད། གཡུག་བཞག་དུས་དེ་ནས་ད་མར་པ་ལོ་ཙཱ་བའི་སྐུ་ངལ་ཆེ་ཤོས་དེ་རེད། བསམ་བློ་ནང་དཔེ་ཐུགས་ཕམ་རང་ཞེ་པོ་བྱུང་། ད་དངོས་གནས་དྲང་གནས་བོད་ནང་ནས་གསེར་བཙལ་ཡ་དཀའ་ངལ་དེ་འདྲས་འདུག་ཨ་ནི་རྒྱ་གར་ལ་ཡོང་ནས་བླ་མ་བཙལ་ཡ་དཀའ་ངལ་དེ་འདྲས་འདུག་དཀའ་ངལ་བཙལ་ནས་བླ་མ་གི་རག་ན་ཡང་བླ་མ་བསྟེན་ཡ་དཀའ་ངལ་ལོ་གཅིག་རིང་དཀའ་ལས་བརྒྱབ། ད་ཁོ་ད་སྒྲུབ་བཞག་ཅིག་གི་དཔེ་ཆ་ཆ་ཚང་བ་དེ་ད་གངྒཱའི་ནང་ཟགས་སོང་། ད་ང་བསྡད་མ་བསྡད་མི་འདུག་བསམ། གངྒཱའི་ནང་ད་སྐྱེལ་བ་བྱས་དུས་དེ་ཁོ་གཉོས་ལོ་ཙཱ་བ་དང་ཁོ་ཚོ་མཆོང་བཅུག་ཡོད་མ་རེད། དེ་ན་བསྐྱར་དུ་ཅིག་མར་པ་ལོ་ཙཱ་བའི་དགོངས་པ་བཞེས་པའི་སྐབས་ལ། ད་ང་ཁྱེད་རང་ཚར་སོང་བ་རེད། ང་གངྒཱའི་ནང་མཆོང་བ་ཡིན་ན་ཡང་དཔེ་ཆ་དེ་སླར་ཡང་བསྐྱར་ཚུར་རག་ཡ་དེ་འདྲ་ཡོད་མ་རེད། དེ་བྱས་དུས་ད་བོད་གངས་ཅན་གྱི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་མ་ནོར་བ་ཅིག་དང་དྲི་མ་མེད་པ་ཡང་དག་པ་ཅིག་ཁོ་དར་སྤེལ་ཡོང་བ་ལ་ངེས་པར་དུ་ང་གསོན་པོ་བསྡད་དགོས། ངས་མུ་མཐུད་དེ་དཀའ་ལས་རྒྱག་གི་ཡིན་བསམ་བསམ་བློ་བཏང་ནས། ཁོ་རང་ཁོ་རང་ལ་ལྷ་ཆ་བརྒྱབ་ནས་ད་གངྒཱ་ནང་མཆོང་ཡ་ད་ཁོ་བློ་ཕམ་པ་དང་དེ་ནས་སེམས་ཤུགས་ཆག་ཡ་དང་གངྒཱ་ནང་མཆོང་ནས་ཤི་དགོས་བསམ་གྱི་བསམ་བློ་ཆ་ཚང་དེ་མཚམས་བཞག་ཡ་གནས་ཚུལ་དེ་འདྲ་གང་ལྟར་ཀྱང་ལོ་12རིང་ད་བསམ་བློ་བཏང་ནས། ད་དེ་འདི་གི་རྟོགས་པ་དེ་ཚོ་ཁྱེད་རང་གཡུག་ད་ལྟ་གཡུག་ཐུབ་ཡ་དེ་འདྲ་ཡོད་མ་རེད་མ་གཏོགས་ཁོ་རང་དཀའ་ལས་བརྒྱབ་ནས་བྲིས་ད་བྲིས་བཞག་པ་དང་བསྒྱུར་བཞག་པའི་དཔེ་ཆ་ཆ་ཚང་བ་དེ་གཉོས་ལོ་ཙཱ་བའི་ལམ་ཁ་ནས་གངྒཱའི་ནང་གཡུག་བཞག་དེ་མར་པ་ལོ་ཙཱ་བའི་ཐེངས་དང་པོ་རྒྱ་གར་ཕེབས་པའི་སྐབས་ཀྱི་ད་ལམ་ཁ་གི་དཀའ་ངལ་ཆེ་ཤོས་དང་དེ་ནས་ད་ཞེ་ས་མ་བྱས་ན་བློ་ཕམ་ཆེ་ཤོས་ཀྱི་གནས་ཚུལ་ནི་འོ་དེ་འོ་དེ་ཆགས་ལངས་ལ། ལོ། མར་པ་ལོ་ཙཱ་བ་ཡང་བོད་ལ་གསེར་སྒྲུག་པ་ཕེབས་རྗེས་བསྐྱར་དུ་ཡང་རྒྱ་གར་ལ་ནི་མུ་མཐུད་སློབ་སྦྱོང་གནང་ཡག་གི་དགོངས་པ་ཅིག་བྱུང་ཡོད་རེད། ད་སྐབས་དེ་དུས་ཡིན་པ་ཡིན་ན་ཨ་ནི་བལ་ཡུལ་དང་བྱས་རྗེས་ལམ་འདི་གཉིས་ ལ་ད་སླེབས་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་མར་པ་ལོ་ཙཱ་བ་ད་སྔ་ཕྱི་བསྡོམས་བྱས་ཨ་ནི་བལ་ཡུལ་དང་རྒྱ་གར་ལ་ཐེངས་མ་ག་ཚོད་ཙམ་ཅིག་ཕེབས་ཡོད་ན། ཨ་ནི་ད་ཅི་རྒན་ལགས་ཀྱིས་གོང་ལ་གསུངས་དུས་གཙོ་བོ་བླ་མ་དེ་ནཱ་རོ་པ་བསྟེན་གནང་བ་རེད་གསུང་གི། དེ་མིན་ཡང་བླ་མ་གཞན་དག་སུ་བསྟེན་གནང་ཡོད་ན། ད་ག་ནང་བཞིན་ཡང་ཁོ་རང་གིས་ད་ཆོས་ཞུས་པའི་སྐབས་ལ་ཡིན་པ་ཡིན་ན་སྐུ་ལས་དེ་ཡིན་ནའི་ལས་ཚད་མེད་ཅིག་གི་སྐྱོན་ཡོད་རེད་པ། ད་ད་ཅི་གོང་གི་ལམ་བར་གྱི་སྐུ་ངལ་འདི་དང་འདྲ་བའི་ད་ཅིག་གི་སྐུ་ངལ་མང་པོ་ཅིག་ལ་ཁྱད་བསད་གནང་ཐུབ་པ་ཅིག་བྱུང་ཡོད་རེད་པ། ནང་དང་རུ་དང་རུ། ད་མར་པ་ལོ་ཙཱ་བ་རྒྱ་གར་དང་བལ་ཡུལ་ལ་བསྡོམས་པའི་ད་ཐེངས་མ་བདུན་རེད། ད་རིགས་གཅིག་བཤད་སྟངས་གཅིག་ངོས་དེ་རྒྱ་གར་ལ་བཞི་བལ་ཡུལ་ལ་གསུམ། རིགས་གཅིག་རྒྱ་གར་ལ་གསུམ་བལ་ཡུལ་ལ་བཞི་ཟེར་གི་འདུག་གང་ལྟར་ཀྱང་ད་ཐེངས་མ་བདུན་ཕེབས་འདུག་ད་ཐེངས་མ་བདུན་ཕེབས་ཡོད་རེད། ད་དཔེར་ན་ངས་ད་ལྟ་གསལ་བོ་དྲན་པ་གཅིག་དེ་ད་རྒྱ་གར་ལ་ཐེངས་མ་ད་གཉིས་པ་ཕེབས་པའི་སྐབས་དེ་ཡང་གཙོ་བོ་དེ་རེད། ཐེངས་དང་པོ་ནཱ་རོ་བ་མཇལ། ད་ནཱ་རོ་བའི་མདུན་ནས་གསུང་ཆོས་མང་པོ་ཞུས། དེ་ནས་ད་ནཱ་རོ་བ་དང་འབྲེལ་ནས་མཻ་ཏྲི་བ་མཇལ་བ་རེད། ད་དེ་ཅིག་མཻ་ཏྲི་བ་མཇལ། ད་དེ་མར་པ་ལོ་ཙཱ་བའི་བླ་མ་གཙོ་བོ་དེ་མཻ་ཏྲི་བ་དང་ནཱ་རོ་བ། གསང་འདུས་ཀྱི་ཆོས་སྐོར་ཆ་ཚང་བ་དེ་ད་བཀའ་བརྒྱུད་པའི་ཐུན་མོང་མ་ཡིན་པའི་སྲིད་ན་ད་གསང་འདུས་དང་། དེ་ནས་ད་རྗེ་རིན་པོ་ཆེ་གི་ད་མར་པ་ནས་བརྒྱུད་པའི་གསང་འདུས་ཀྱི་ཆོས་སྐོར་དེ་གཙོ་བོ་དེ་རེད། ད་མར་པ་ལོ་ཙཱ་བའི་རྒྱ་གར་ནས་གདན་འདྲེན་ཞུ་བའི་དུས་དང་རེད། ད་བོད་ལ་ད་གསང་འདུས་ཟེར་ནས་ད་བརྒྱུད་པ་ཅིག་གསང་སྔགས་ཀྱི་ཆོས་ད་གསང་འདུས་ཀྱི་གསུམ་ནང་གི་གསང་འདུས་སྐོར་དེ་དེ་ནས་ད་གཙོ་བོ་འདི་ཡིན་ས་ཡོད། དེ་ནཱ་རོ་བའི་མདུན་ནས་ཞུས་པ་རེད། དེ་ནས་མཻ་ཏྲི་བ་དེ་རེད། བླ་མ་ད་གཙོ་བོ་གཅིག་དེ་མཻ་ཏྲི་བ་རེད། མཻ་ཏྲི་བ་དེ་མཻ་ཏྲི་བའི་མདུན་ནས་བླ་མ་མང་པོ་དེ་མ་ཚད་མཻ་ཏྲི་བའི་མདུན་ནས་ཆོས་མང་པོ་ཞུས་རེད། དེ་ནས་དེ་ལ་ཁོ་ད་ཐུན་མོང་མ་ཡིན་པ་གཅིག་དེ་ད་མར་པ་ལོ་ཙཱ་བའི་གསུང་སྐོར་ནང་བཞིན་མ་ཚད་ནཱ་རོ་བའི་གསུང་སྐོར་ནང་བཞིན་མར་པ་ལོ་ཙཱ་བ་དེ་རྒྱ་གར་གྱི་གླིང་ཕྲན་ད་དུག་མཚོ་གི་གླིང་ཕྲན་གཞན་དག་ཅིག་ལ་ཕེབས་ནས། དེ་ནས་གྲུབ་ཆེན་ཀུ་ཀུ་བ་ཟེར་དེའི་མདུན་ནས་ཡང་ཆོས་སྐོར་མང་པོ་ཅིག་ལྷག་པར་དུ་བདེ་མཆོག་གིས་མཚོན་པའི་ད་དེ་བདེ་མཆོག་གིས་མཚོན་པའི་ཆོས་སྐོར་མང་པོ་ཞིག་དེ་འདི་ནས་གསན་པ་རེད། དེ་གྲུབ་ཆེན་ཀུ་ཀུ་བ་ཟེར་ཡ་དེ་རེད། ད་གྲུབ་ཆེན་ཀུ་ཀུ་བ་དེ་བོད་སྐད་སྟེང་ནས་བྱས་པ་ཡིན་ན་ཕལ་ཆེར་དཔལ་ཞི་བ་བཟང་པོ་ཡིན་ས་ཡོད་དེ། ད་དེ་ཡང་རེད་པ་རེད། ང་ཚོ་ད་གྲུབ་ཆེན་11གི་སྐྱབས་ནས་ཡོད་དེ་བས་ད་དེ་ནས་གྲུབ་ཆེན་གཅིག་དེ་གྲུབ་ཆེན་དེ་ཐུན་མོང་བའི་སྣང་ཚུལ་ཅན་དེ་དཔེ་དེ་ང་ཚོ་བསམ་བློ་ནང་མ་ཤོང་བའི་གནས་ཚུལ་དེ་འདྲ་ཡོད་པ་རེད། དེ་ཡིན་ན་ད་སྣང་ཚུལ་དེ་འདྲ་ཡོད་པ་རེད། ཡིན་ན་གནས་ཚུལ་ལ་དཔེ་དེ་ཐུན་མོང་མ་ཡིན་པ། ད་རྟོགས་པའི་ཀློང་རྡོལ་བསྡད་མཁན། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡིན་དུས། དུས་འདི་ནས་ཡང་ད་བདེ་མཆོག་གིས་མཚོན་པའི་ཆོས་སྐོར་མང་པོ་ཞུས། ཐེངས་གཉིས་པ་ཡང་དེ་བཞིན་དེ་དཔེ་འདི་བྱས་པ་ད་དེ་རེད། དེ་བྱས་དེ་ནས་རྒྱ་གར་ནས་ད་གདན་ས་གང་དུ་གང་བ་ཕེབས་ཐུབ་རྒྱུ་དེ་རྣམ་ཐར་རིགས་གཅིག་ནས་བཤད་སྟངས་ཅིག་ཡོང་དུས། ད་ནཱ་ལེནྡྲ་ལ་ཕེབས་ཡོད། ཅིག་ནཱ་ལེནྡྲ་ལ་ཕེབས་འདུག་མར་པ་ལོ་ཙཱ་བ་ནཱ་ལེནྡྲ་ལ་ཕེབས་ཡོད་རེད་ཟེར་ནས། ཅིག་ད་ནཱ་ལེནྡྲ་ལ་ཕེབས་ནས་བླ་མ་སུ་དང་སུ་བསྟེན་དང་ག་རེ་ག་རེ་གནང་ཡོད་དེ་རྣམ་ཐར་ནང་གསལ་བོ་མཐོང་མ་སོང་མ་གཏོགས། གང་ལྟར་ཀྱང་ད་ནཱ་ལེནྡྲ་ལ་ཕེབས་ཡོད་རེད་ཟེར་ནས་དེ་འདྲའི་གནས་ཚུལ་ཅིག་ཡོང་གི་འདུག་གཙོ་བོ་ད་གོང་དུ་ཞུས་པ་ནང་བཞིན་གྱི་ཨོ་ཏནྟ་པུ་རིའི་གཙུག་ལག་ཁང་དེ་ལ་ཕེབས་ཡོད་རེད། གཙོ་བོ་དེ་རེད། ད་སྔ་ཕྱི་ཆ་ཚང་གི་གཙོ་བོ་དེ་གང་ཡིན་ཟེར་ན་ནཱ་རོ་བའི་གདན་ས་གཙོ་བོ་དེ་ད་ཨོ་ཏནྟ་པུ་རིའི་གཙུག་ལག་ཁང་ཡིན་ཏེ། གཙོ་བོ་དེ་ལ་ཕེབས། དེ་ནས་གཙོ་བོ་དེ་ནས་ནཱ་རོ་བ་བླ་མ་བསྟེན། དེ་ནས་དེའི་ཐེངས་མ་གསུམ་པ་ཕེབས་པའི་སྐབས་ཡིན་ས་ཡོད། ཐེངས་མ་གསུམ་པ་ཕེབས་པའི་སྐབས་དེ་ད་ནཱ་རོ་བ་ད་དེ་ཡོད་པ་མ་རེད། ད་ང་ཚོ་ཅིག་ད་ཁ་ཤོ་ཟེར་ནས་ད་ཁོ་ད་དབུས་པའི་རྣལ་འབྱོར་གྱི་ཚུལ་དུ་ད་ཐུན་མོང་བའི་སྣང་ཚུལ་ལ་གཤེགས་སོང་བ་རེད། ད་ཐུན་མོང་མ་ཡིན་པ་ལ་དབུས་པའི་རྣལ་འབྱོར་བ་ཅིག་དེ་ཅིག་ད་གནས་གཞན་དག་ཅིག་ལ་ཕེབས་སོང་བ་དེ་ཡིན་དུས། ཡང་ས་གནས་གཞན་དག་ད་གཞན་དང་གཞན་དག་ལ་ཕེབས་ནས་ཡང་ནཱ་རོ་བ་མང་པོ་བསྟེན་ཡོད་རེད། དེ་རེད། ད་དེ་རྗེས་དེ་ད་རྡོ་བའི་བླ་མ་ག་ཚོད་བསྟེན་ཡོད་རེད་ཟེར་ན། བླ་མ་བསྟེན་གྱི་གྲངས་ཀ་དེ་ཡང་བཤད་སྟངས་མ་འདྲ་གི་འདུག་རིགས་གཅིག་ཅིག་ཡོང་དུས་ནཱ་རོ་བ་དང་དེ་ནས་མཻ་ཏྲི་བ་དང་དེ་ནས་གྲུབ་ཆེན་ཀུ་ཀུ་བས་མཚོན་པའི་དེ་ནས་བླ་མ་15བསྟེན་ཡོད་རེད་ཟེར་བཤད་སྟངས་གཅིག་ཡོང་གི་འདུག་རིགས་གཅིག་གིས་བླ་མ་8བསྟེན་ཡོད་རེད་ཟེར་ནས། དེ་ཡང་བླ་མ་དེ་གྲངས་ཀ་བགྲང་སྟངས་མ་འདྲ་བ་ཡོང་གི་འདུག་ཁྱེད་རང་བླ་མ་ད་དཔེ་མང་པོ་བསྟེན་ཡོད་ས་རེད། བླ་མ་མང་པོ་བསྟེན་ཡོད་ས་རེད། དེ་ཕྱིར་ད་དེ་སྐུ་ངལ་ད་གཙོ་བོ་དེ་རེད། དེ་འདྲའི་ད་ང་གཉིས་ཁ་སང་གོང་ནས་དེ་སྐབས་དེ་ད་ལོ་ཙཱ་བ་ཡིན་ན་འདྲ་མཁས་པ་ཡིན་ན་འདྲ་དེ་ཚོ་རྒྱ་གར་ལ་ཕེབས་པའི་སྐབས་དེ་ཆ་ཚང་སྐུ་ངལ་ད་གཅིག་འདྲ་བ་རེད། མར་པ་ལོ་ཙཱ་བ་ཁོང་ཚང་ཡོད་པ་རེད། ད་མགུར་དེ་ཚོ་ནང་ནས་ང་རྒྱ་གར་ལ་འགྲོ་བའི་སྐབས་དེ་ད་ང་ཚོ་ཞེ་ས་མ་ཞུས་ན་ཚེ་ད་ལུས་ལོངས་སྤྱོད་ཆ་ཚང་བློས་བཏང་ནས། ད་དཔེར་ན་བྱེ་ཐང་ཆེན་མོ་འགྲིམ་པའི་སྐབས་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད། ཨ་ནི་ད་བྱེ་ཐང་བརྒལ་བ་ལ་ཁོ་གཅན་གཟན་འཇིགས་སུ་རུང་བའི་འཇིགས་པ་འདི། ད་གཅན་གཟན་དེ་འདྲའི་དཀའ་ངལ་ཡོད་མ་རེད་ན། དཔེ་དེ་ཆུ་མེད་པ་བྱས། དེ་ནས་ཚ་བ་ཆེན་པོ་དེ་འདྲའི་དཀའ་ངལ། ཨ་ནི་ནགས་ཀླུང་ཆེན་མོ་འགྲིམ་པའི་སྐབས་དེ་ལ་གཅན་གཟན་དང་བདུད་སྤྲུལ་ལ་སོགས་པའི་དཀའ་ངལ་ག་འདྲ་ཡོད་མེད། དེ་བཞིན་མགུར་དུ་བཏོན་ན་དཔེ་གསལ་བོ་གསུངས་དང་། དཔེ་ད་ཤི་ཡག་གི་ཉེན་ཁ་མང་པོ་འཕྲད་པ་དེ་ཚོ་ཆ་ཚང་བློས་བཏང་ནས། རྗེས་ནས་མི་ལ་རས། ད་རྗེས་ནས་ལོ་ཙཱ་བའི། ད་མི་ལ་རས་པ་ལ། ད་མི་ལ་རས་པས་མར་ལོ་ཙཱ་བ་བསྟེན་པའི་སྐབས་དེ་ལ་དེ་འདྲའི་གསུངས་ཚང་ཡོང་དང་། ཆོས་ཟེར་ཡ་དེ་སྐྱིད་པོ་སྐྱིད་པོ་ཅིག་ཉན་ཐུབ་ཡ་དང་སྐྱིད་པོ་སྐྱིད་པོ་ཅིག་བཤད་ཐུབ་ཡ་དེ་འདྲའི་ཁྱོན་ནས་ཡོད་མ་རེད། ངས་དཀའ་ལས་ག་ཚད་བརྒྱབ་ཡོད་པ་རེད་ཟེར་ནས། དེ་སྐོར་དུ་གསུངས་བསྡད་པ་དེ་ཚོ་ལྟ་བ་ཡིན་ན། དཀའ་ལས་ད་དངོས་གནས་ཐེངས་མ་བདུན་པོ་སྐབས་ལ་དཀའ་ལས་པའི་དངོས་གནས་ད་ཚེ་སྲོག་ལ་ཉེན་ཁ་འཕྲད་ཡ་གི་དཀའ་ལས་མང་པོ་ཞེ་པོ་བྱུང་འདུག་ལགས། དེ་མར་ལོ་ཙཱ་ཁོ་རང་རྣམ་ཐར་དང་མགུར་དུ་བཟོ་ན་དཔེ་གསལ་བོ་ཡོང་གི་འདུག་ལགས། ལོང་། ད་མཐར་ནི་མར་པ་ལོ་ཙཱ་བ་རྒྱ་གར་ཐེངས་མང་པོ་འདི་ག་ཚོད་ཅིག་ཕེབས་བྱས་ནི་བྱུང་ན་ཡོད་རེད་ལ། ཨ་ནི་བོད་ལ་ཕེབས་པའི་ རྗེས་ལ་ཡང་ཁོ་རང་གིས་ད་སངས་རྒྱས་བསྟན་པ་དར་སྤེལ་གྱི་ཆེད་དུ་ནི་ཕེབས་པའི་སྐབས་ལ་ཡིན་ནའི་ལས་ཡང་ཁོ་རང་ད་སྤྱི་ཚོགས་ནང་དཀྲོག་གཏམ་བཟོ་མཁན་ཡིན་ནའི་རེད། དེ་འདྲས་མང་པོ་ཅིག་བྱུང་ཤག་ད་འདི་གཙོ་བོ་ད་ཅི་གོང་ལ་ང་ཚོ་ངོ་སྤྲོད་ཅིག་གནང་སོང་། ཐོག་མར་རྒྱ་གར་ལ་ཕེབས་པའི་སྐབས་ལ་ལམ་ལ་འཕྲད་གནང་པའི་གཉོས་ལོ་ཙཱ་བ་འདི་དང་འབྲེལ་བ་རེ་ཅིག་ཆགས་ཀྱི་ཡོད་ན་ཡང་ག་འདྲས་ཡིན་ན་འདི་འདི་རུ་ནར་ན་ད་ག་ནང་བཞིན་ཡིན། མཐར་ད་མར་པ་ལོ་ཙཱ་བ་ནི་བསླབ་པ་སློབ་གཉེར་གྲུབ་རྗེས་བོད་ལ་ཕེབས་པའི་རྗེས་ལ་ཁོ་རང་གི་གཤིས་ཀ་འདི་ཞི་དུལ་པོ་ཅིག་གི་ཆགས་པ་འདི་ག་ནས་མངོན་ཐུབ་ཀྱི་ཡོད་ན། ནང་ལ་སོང་། ད་དེ་ད་མར་པ་ལོ་ཙཱ་བ་ད་རྒྱ་གར་ལ་གང་ལྟར་གྱི་གོང་དུ་ཞུས་པ་ནང་བཞིན་རྒྱ་གར་དང་བལ་ཡུལ་ལ་ཐོག་མ་དེ་ནས་མང་པོ་ཕེབས་ཡོད་རེད། དེ་ནས་ད་གང་ལྟར་གྱི་བོད་ལ་ཕེབས་ནས་དེ་བཞིན་དུ་ག་རེ་ཟེར་ད་བོད་ལ་ཕེབས། བོད་ལ་ཕེབས་པའི་སྐབས་དེ་ད་ཅི་ལ་ཁོ་རང་ད་གནས་སྟངས་བྱས་པ་ཡིན་ཏེ་ཐེངས་མ་གསུམ་པ་ཡིན་ཟེར་གི། ཐེངས་མ་གསུམ་པ་རྒྱ་གར་ལ་ཕེབས་པའི་སྐབས་དེ་ནཱ་རོ་པའི་དེ་ཀ་ནཱ་རོ་བ་དང་རེད། ད་གཙོ་བོ་ནཱ་རོ་བ་རེད། དེ་དུས་ནཱ་རོ་བ་དང་མཻ་ཏྲི་པ་གཉིས་ཆ་མཇལ་བ་རེད། ཡིན་ན་གཙོ་བོ་ནཱ་རོ་པའི་མར་པ་ལོ་ཙཱ་བ་ལ་ད་ལུང་བསྟན་ནོ་ཅིག་ཡོད་རེད། ད་ངས་ལུང་བསྟན་ཡོད་རེད་ཟེར་ནས་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ། མར་པ་ལོ་ཙཱ་བའི་ནང་གི་ཡོན་ཏན་ནང་གི་ད་རྟོགས་པའི་ཡོན་ཏན་ག་འདྲ་སླེབས་ཡོད་མེད་དེ་ཤེས་ཐུབ་པ་ནོ་གཅིག་དེ། ནཱ་རོ་ཡིས་མར་པ་ལོ་ཙཱ་བ་ལ་ལུང་བསྟན་ག་རེ་གནང་ཡོད་རེད་ཟེར་ན། ད་ད་ནས་བརྩིས་པའི་སྐྱེ་བ་གསུམ་གྱི་རྗེས་ནས་ཁྱོད་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་ད་དེ་ལུང་བསྟན་ཅིག་ཡོད་རེད། ད་དེ་རྗེས་དེ་སྐྱེ་བ་གསུམ་གྱི་རྗེས་ནས་སངས་རྒྱས་ངེས་མི་ཅིག་ཡིན་ན། ད་ད་ལྟ་གི་མི་དེའི་བསམ་བློ་དང་དེ་ནས་གནས་སྟངས་ག་འདྲ་ཞིག་སླེབས་ཡོད་མེད་དེ་ང་ཚོ་ད་ཚོགས་པ་ཟེར་ན་རང་བཞིན་གྱིས་ཤེས་ཐུབ་པ་ཅིག་རེད། ད་དེ་འདྲའི་གི་ངོས་ནས་སྐྱེས་བུ་དང་གི་ད་བསམ་གྱིས་མི་ཁྱབ་པ་ནོ་གཅིག་རེད། དེ་ཡིན་ན་ཡང་བོད་ནང་ཕེབས་དེ་ནས་བསྟན་པ་བཤད་པ་དང་སྒྲུབ་པ་གཉིས་ཀ་གི་བསྟན་པ་ད་སྤེལ་བ་ལ་ཁོ་ཕྱག་ལས་རིམ་པ་མང་པོ་གནང་ཡོང་བའི་སྐབས་ལ་ད་སྤྱི་ཚོགས་ཀྱི་ཁྲོད་ནས་རེད། ད་མགོ་ཅན་ནང་ངེས་དང་དེ་ནས་དཀྲོག་གཏམ་སྤེལ་མཁན། ད་ཅི་ང་ཞིག་ཅི་ནས་བྱུང་འདུག་བ། ད་ཁོང་གཉོས་ལོ་ཙཱ་བ་དེ་དང་འབྲེལ་བའི་གནས་ཚུལ་གཅིག་རེད། ད་གཞན་པ་གཅིག་དེ། ངས་ད་ལྟ་དེའི་ནང་བྲིས་ཡོད། གཏམ་རྒྱུད་ཀྱི་ནང་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་དེའི་ནང་ཚན་པ་གཅིག་དེ་བྲིས་ཡོད། མར་པ་ཞལ་ཟས་ཟེར་ནས་བྲིས་ཡོད་རེད། མར་པ་ཞལ་ཟས་ཟེར་ཡ་དེ་རྩ་བའི་རུས་དང་གདུང་དེ་མར་པ་དང་གཅིག་ཡིན་པ་གང་ཞིག་ལ། ག་དུས་ཡིན་ན་མར་པ་ལོ་ཙཱ་བ་ལ་ཕྲག་དོག་བྱས། མར་པ་ལོ་ཙཱ་བའི་ད་མཛད་ཕྱོགས་ལ་ད་ལོག་པར་བལྟས་ནས་དེ་ལ་སྐུར་འདེབས་བྱས་ནས་ག་ས་ག་ལ་དཀྲོག་གཏམ་སྤེལ་ཏེ་མར་པ་ལོ་ཙཱ་བའི་བྱེད་སྟངས་འགྲིག་མ་སོང་། ཅི་ཞིག་ད་བྱེད་སྟངས་འགྲིག་མ་སོང་ཟེར་ནས་ག་དུས་ཡིན་རུང་ཅིག་ཁོ་སྐུར་འདེབས་དང་དེ་ནས་མཚན་སྨད་བྱེད་ཀྱིན་འདུག་ཨ། དེ་འདྲ་རེད། ད་དེ་ཡིན་དུས། ཁོ་དེ་འདྲའི་ད་དེ་དང་དེའི་མཚུངས་པའི་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད། དེ་འདྲའི་གནས་ཚུལ་ཡོང་བའི་སྐབས་ལ། ད་མར་པ་ལོ་ཙཱ་བའི་ད་ལྟ་གོང་དུ་སྒྲོལ་མ་ལགས་གསུངས་སོང་། དེ་སྐབས་དེ་མར་པ་ལོ་ཙཱ་བའི་ད་ཀུན་སྤྱོད་དེ་སྔ་མ་དང་མ་འདྲ་བའི་ད་འགྱུར་བ་འགྲོ་བསྡད་པའི་རྟགས་མཚན་དེ་གང་གི་སྟེང་ནས་ད་ཅིག་ད་མངོན་ཐུབ་ཀྱི་རེད་གསུངས་ཡོད་སྐབས་ལ། ད་དེ་སྐབས་དེ་ལ་ད་སྔ་མ་ཡིན་ན་མར་པ་ལོ་ཙཱ་བའི་ཚུར་སྐད་ཆ་སྡུག་ཅག་མ་བཤད་པ་ཡིན་ན་ཕར་རང་བཞིན་གྱི་བཙན་བཙུགས་ཕར་ག་ས་ག་ལ་ཅིག་ད་ཞུས་ནས་འགྲོ་ནས་ཀྱི་དེ་འདྲའི་གཅིག་རེད། དེ་ཡང་སྐབས་འདི་ལ་མི་ག་ཚད་ཀྱིས་མཚན་སྨད་བཏང་གི་ཡོད་ན་ག་ཚད་ཀྱིས་འདི་བཏང་གི་ཡོད་ན། ཁྱོན་ནས་ཀྱིས་ད་མ་གོ་མ་ཚོར་བའི་སྟེང་ནས་བཞག་བསྡད་པ་མ་གཏོགས་དེ་ལ་ལན་གནང་ཡ་འགྲོ་དེ་འདྲའི་ད་ཁྱོན་ནས་ཀྱིས་ད་གནང་གི་མི་འདུག་ད་གནང་གནང་གི་མ་གནང་གི་མི་འདུག་དེ་ནས་སློབ་མ་ཚོ་ཐོག་མའི་ཐོག་མ་ཞུ་གི་འདུག་དཔེར་ན་འདི་དང་འདི་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ད་དེ་ད་སློབ་མ་ཁོ་ཚོ་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་རེད་ཡང་། ད་ཉེ་རང་ཆགས་སྡང་དེ་འདྲའི་ད་མ་རེད། དེ་ཡིན་ན་དེ་བླ་མ་གི་མཛད་འཕྲིན་ལ་བར་ཆད་འགྲོ་གི་འདུག་བླ་མ་གི་མཛད་འཕྲིན་ལ་བར་ཆད་འགྲོ་བ་ཡིན་ན། ད་བླ་མ་ལ་གནོད་པ་དེ་འདྲའི་ད་ཡོད་མ་རེད། དེ་ཡིན་ན་ཡང་ཕར་ཕྱོགས་བླ་མ་ལ་ཅིག་གཞན་གྱི་དཀྲོག་གཏམ་ལ་བརྟེན་ནས་བླ་མ་ལ་མ་དད་པ་ཞིག་ངས་ད་ཁོ་རང་ཚོ་ལ་ད་ཁོ་རང་ཚོ་ཉེས་པ་བསགས་ཀྱི་འདུག་ཁོ་རང་ཚོ་ད་ག་རེ་བླ་མའི་འདི་ནས་ཆོས་ད་ཉན་ཡ་གི་ད་གོ་སྐབས་བཟང་པོ་དེ་འཕྲོ་བརླག་བཏང་གི་འདུག་ཟེར་ནས་གཙོ་བོ་རྒྱུ་མཚན་དེ་འདྲའི་གི་སྟེང་ནས་ད་མར་པ་ལོ་ཙཱ་བ་ལ་ཞུས་ཡོད་སྐབས་ལ་སྐབས་གཅིག་ནས། ད་གནས་ཚུལ་དེ་གསལ་བོ་ཆགས་ཡོང་གི་རེད་ཟེར་ནས་དེ་འདྲ་གསུངས་བསྡད་ཡོད་མ་གཏོགས་ཁ་ཐུག་ཕར་ལན་གནང་བ་དེ་འདྲ་ཁྱོན་ནས་བྱེད་ཀྱི་མི་འདུག་དེའི་གནས་ཚུལ་དེ་ཡང་ཐ་མ་གང་ལྟར་ཡང་ཁོ་རང་གྲོང་འཇུག་གི་ད་ཕུང་བ་གྲོང་འཇུག་གི་ད་མར་པ་ལོ་ཙཱ་བའི་ད་རྒྱ་གར་ནས་གཅིག་དེ་ཕུང་བ་གྲོང་འཇུག་གི་གདམས་ངག་དེ་བླངས་ཡོད་པ་རེད། དེ་ཕུང་བ་གྲོང་འཇུག་གི་སྟེང་ནས་དེའི་མཛད་པ་ཟེར་ན་འདྲ་དེའི་ཀྱི་ད་དེ་འདྲའི་ནང་ཆོས་གཅིག་སྟེང་ནས་ཐ་མ་མ་ཤེས་ཟེར་ཏེ་དཔེ་དེ་ཁ་ཞེ་གཉིས་མེད་ཀྱི་མར་པ་ལོ་ཙཱ་བ་ལ་དད་པ་འཁྲུངས། ད་ངའི་ངོས་ནས་དེ་སྔ་གང་ཤེས་པ་ཆ་ཚང་བ་ནི་ང་རང་གི་མ་དག་པ་དང་ང་རང་གི་མ་འགྲིག་པ་རེད་འདུག་ཉི་མ་དེ་རིང་ནས་བཟུང་སྟེ་ངས་ད་མར་པ་ལོ་ཙཱ་བ་ལ་ཕྱག་འཚལ་གི་སྐྱབས་སུ་འགྲོ་གི་ཡིན། ང་ཀྱི་དེ་སློབ་མ་ཉར་རོགས་བྱེད་ཟེར་ཡ། ཨོ་ད་གནས་ཚུལ་དེ་འདྲའི་ཁོ་ལ་འགྱུར་བ་བྱུང་བསྡད་པ། དེ་འདྲའི་རེད། ད་དེ་འདྲའི་གནས་ཚུལ་གྱི་ད་ནང་ད་ཚོ་ཚོ་ནང་འགའ་ཤས་འགའ་ཤས་ཡོང་འདུག་བ་ལ་ལའང་། ལོང་། འདི་ཡིན་ནའི་ལས་ནང་ཆོས་སློབ་སྦྱོང་གནང་པ་ཡིན་པས་ན་སེམས་ལ་ནི་འགྱུར་བ་འགྲོ་ཐུབ་ཀྱི་ཡོད་པ་འདིའི་ཐོག་ནས་ད་མངོན་ཐུབ་ཀྱི་ཡོད་རེད་བསམ་གི་ལ། ད་ནང་བཞིན་ནི་མར་པ་ལོ་ཙཱ་བ་ཞེས་བྱས་ཞུས་པའི་སྐབས་ལ་ཡིན་པས་ན་མར་པ་ལོ་ཙཱ་བ་འདི་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྱི་ཡང་ཆོས་བརྒྱུད་ནི་བཀའ་བརྒྱུད་གྲུབ་མཐའི་སྲོལ་གཏོད་པ་པོ་དེ་ཡིན་གསུང་གི་ཡོད་རེད་ལ། ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་བྱས་ནི་ཞུ་ཚུལ་ཅིག་ཡོད་རེད། དེ་ནི་ཐོག་མར་ད་མར་པ་ལོ་ཙཱ་བ་དང་ཐད་ཀར་ནི་འབྲེལ་བ་ག་འདྲས་སེ་ཆགས་ཀྱི་ཡོད་རེད། རྒན་ལགས་འདི་ང་ཚོ་ཡང་འདི་ངོ་སྤྲོད་ཞིག་གནང་རོགས་གནང་། གནང་ལ། རེད། ད་སྤྱིར་བཏང་བཀའ་བརྒྱུད་དེ་ལ། ད་སྤྱིར་བཏང་བཀའ་བརྒྱུད་དེ་ལ་རྩ་བའི་དབྱེ་བ་ཅིག་ཡོང་ནས་ཆུང་བ་བཀའ་བརྒྱུད་དང་དེ་ནས་དྭགས་པོ་བཀའ་བརྒྱུད་ཟེར་ནས་ད་ཅིག་རྩ་བའི་དབྱེ་བ་ནང་གཉིས་བཤད་ཡོང་། ད་ཆུང་བ་བཀའ་བརྒྱུད་དང་དྭགས་པོ་བཀའ་བརྒྱུད་ཅེས། ད་དེ་ཉ་ད་ཆུང་བ་དང་དེ་ནས་ས་གནས་ནང་རེད། དེ་རེད། ད་བཀའ་བརྒྱུད་ཆེ་ཆུང་ཆུང་ཆ་ཚང་དེ་དྭགས་པོ་གཙོ་བོ་དྭགས་པོ་བཀའ་བརྒྱུད་ནས་མར་མཆེད་ཡོང་བ་དེ་འདྲས་རེད། དེ་ཡོང་བ་དེ་ཆ་ཚང་ཕར་དེ་ན་རྨ་བ་ལོ་ཙཱ་བའི་ད་བརྒྱུད་པ་ནས་མར་ཅིག་བསྡད་པ། ཨོ་དེ་འདྲ་རེད། ད་དེ་རྗེས་དེ་ད་ཁོ་ཚོ་ཆ་ཚང་ཁོང་ཐུག་ས་དེ་རྨ་བ་ལོ་ཙཱ་བ་ལ་ཐུག་བསྡད་ཡོད་རེད། དཔེར་ན་ད་རྨ་བ་ལོ་ཙཱ་བའི་སློབ་མ་གཙོ་བོ་དེ་ད་རྨ་བ་ལོ་ཙཱ་བ་ལ་སློབ་མ་གཙོ་བོ་དེ་ག་རེ་ཟེར་ཀ་བ་གི་སློབ་མ་བཞི་ཡོད་རེད། ད་དཔེར་ན་བཤད་པའི་ཀ་བ་གི་སློབ་མ་གསུམ་དང་དེ་ནས་སྒྲུབ་པའི་ཀ་བ་གི་སློབ་མ་གཅིག་ཟེར་ནས། ད་རྩ་བའི་སློབ་མ་མང་པོ་ཡོད་དེ་དཔེར་ན་ད་སློབ་མ་བཞི་དེ་བཞི་དེའི་ནང་སྒྲུབ་པའི་ཀ་བ་དེ་གཙོ་བོ་དེ་རེད། ད་རྗེ་བཙུན་མི་ལ་རས་པ་རེད། ཨ་ནི་རྗེ་བཙུན་མི་ལ་རས་པའི་སློབ་མ་གཙོ་བོ་དེ་དྭགས་པོ་ཐར་རྒྱན་བྱས། དེ་བཞིན་དྭགས་པོ་ཐར་རྒྱན་ནས་མར་རིམ་པས་རིམ་པས་ད་བཀའ་བརྒྱུད་ཆེ་བརྒྱུད་དང་ཆུང་བརྒྱུད་ཟེར་ནས། བཀའ་བརྒྱུད་ཆེ་བརྒྱུད་ཆུང་བརྒྱུད་ཟེར་ཡ་དེ་གོ་བ་ལེན་སྟངས་མ་འདྲ་བ་ཅིག་བྱས་ན་ཡོང་སྲིད་ཀྱི་རེད་མ། ང་རང་ད་ལྟ་དྲན་པ་བྱས་པ་ནི་བཀའ་བརྒྱུད་ཆེ་བརྒྱུད་ཟེར་ཡོང་དུས་ཆེ་བརྒྱུད་དེ་ཆ་ཚང་ད་དངོས་བརྒྱུད་ཀྱི་སློབ་མ་དེ་ལས་བྱུང་བ་རེད། ད་དངོས་ཀྱི་སློབ་མ་དེ་ལས་མར་ད་བརྒྱུད་བསྡད་པའི་ད་བཀའ་བརྒྱུད་ཀྱི་ད་བཞི་དེ་ལ་ཆེ་བརྒྱུད་དང་། དེ་ནས་བརྒྱུད་པའི་སློབ་མ་ནས་མར་བརྒྱུད་བསྡད་པའི་ད་བརྒྱུད་དེ་ལ་ཡང་ཆུང་བརྒྱུད་ཟེར་ནས། དེ་གཙོ་བོ་སློབ་མ་དངོས་ཀྱི་སློབ་མ་དང་དེ་ནས་བརྒྱུད་པའི་སློབ་མ་དེ་དབྱེ་བའི་སྟེང་ནས་བཀའ་བརྒྱུད་ཆེ་བརྒྱུད་དང་ཆུང་བརྒྱུད་ཟེར་ནས་དེ་ཡོང་སྟངས་དེ་རེད། ད་འདི་ཆ་ཚང་ཁོང་ཡར་གཏུགས་ཡོང་དུས་ད་རྨ་བ་ལོ་ཙཱ་བ་ད་ཀྱི་ད་དྭགས་པོ་ཐར་རྒྱན་གྱི་ག་རེ་ཟེར་དྭགས་པོ་ལྷ་རྗེ་དང་། དེ་ཡར་གཏུགས་ན་མི་ལ་རས་པ་དང་། དེ་ཡར་གཏུགས་ན་རྨ་བ་ལོ་ཙཱ་བ། དེ་ཡར་གཏུགས་ན་ད་ནཱ་རོ་བ་ཐུག་བསྡད་པ། ད་གནས་ཚུལ་དེའི་ཆ་ནས་ནི་རྨ་བ་ལོ་ཙཱ་བ་དེ་ད་བཀའ་བརྒྱུད་པའི་བསྟན་པའི་སྲོལ་འབྱེད་དང་། དེ་ནས་བཀའ་བརྒྱུད་ཆེ་བརྒྱུད་ཆུང་བརྒྱུད་ཆ་ཚང་བ་གི་གྲུབ་མཐའ་གི་རྩ་བ་ཐུག་ས་དང་། དེ་ནས་བསྟན་པའི་མངའ་བདག་ཟེར་ན་འདྲ། ད་བསྟན་བདག་གི་གཙོ་བོ་ཁོང་ཐུག་ས་ཁོང་གནང་དགོས་པའི་རྒྱུ་མཚན་ནི་གཙོ་བོ་ད་དེ་རེད། ད་ངས་འདི་ནས་ཞོར་དུ་ཅིག་ག་རེ་ཟེར་ད་ཞོར་དུ་ཞུས་ན་གཅིག་དེ་ད་མ་གི་རྣམ་ཐར་ཚོ་ནང་ལྟ་ཡོང་དུས། ད་དཔེར་ན་ང་ཚོ་ཅིག་བླ་མ་གཞན་དག་གི་རྣམ་ཐར་དང་དེ་ནས་རྨ་བ་ལོ་ཙཱ་བའི་རྣམ་ཐར་མ་འདྲ་བ་གཅིག་དེ། ད་གོང་དུ་དྲང་ལ་སོང་སོང་ཅིག་རྨ་བ་ལོ་ཙཱ་སྐུ་ཚེ་སྟོད་དང་དེ་ནས་སྐུ་ཚེ་བར་དུ་འགྱུར་བའི་གནས་ཚུལ་དེ་ཧ་ཅང་གི་གསལ་བོ་ཡོད་བསྡད་པ་དེ། ད་རྨ་བ་ལོ་ཙཱ་བའི་རྣམ་ཐར་ད་རྨ་བ་ལོ་ཙཱ་བའི་རྣམ་ཐར་ཁོ་རང་རྣམ་ཐར་འབྲི་སྟངས་ཀྱི་ཁྱད་ཆོས་རེད་ལ། ནི་ཁོ་རང་སྐུ་ཚེ་གི་ཅིག་ད་མཛད་པ་གནང་ཕྱོགས་ཐུན་མོང་མ་ཡིན་པ་ནོ་གཅིག་ད་འདི་ངས་འདི་ཐུན་མོང་མ་ཡིན་པ་ཟེར་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་ང་ཚོ་མི་སུ་ཡིན་ན་ལྟ་བ་ཡིན་ན་དངོས་གནས་རྨ་བ་ལོ་ཙཱ་བའི་ཐེངས་དང་པོ་གནས་སྟངས་འདི་འདྲ་རེད། ཐ་མ་གནས་སྟངས་འདི་འདྲ་ཆགས་འདུག་དེ་བྱས་ཏེ་ང་ཚོ་ཆ་ཚང་ལ་དངོས་གནས་བྱས་པ་ཡིན་འདུག་བསམ་པའི་ཅིག་སེམས་ཤུགས་དང་སྤོབས་པ་ད་བསྐྲུན་ཡག་གི་ཆེད་དུ་གཙོ་བོ་དགོས་པ་དང་ད་གཙོ་བོ་དགོས་པ་དང་རྒྱུ་མཚན་དེ་འདྲའི་གི་སྟེང་ནས་ད་མཛད་པ་དེ་འདྲའི་གནང་བ་ཡིན་གྱི་རེད། དེ་ཡིན་པ་ནང་བཞིན་རྣམ་ཐར་དང་དེ་ནས་སྐུ་ཚེ་གི་མཛད་པ་གནང་སྟངས་དེ་དཔེ་དེ་ཐུན་མོང་མ་ཡིན་པ་འདྲ་གཅིག་རེད་འདུག་ད་ཐ་མ་གང་ལྟར་ཀྱང་བཀའ་བརྒྱུད་ཆེ་བརྒྱུད་ཆུང་བརྒྱུད་ཟེར་ནས་དབྱེ་བ་གཙོ་བོ་ད་དེའི་སྒང་ནས་བྱུང་བ་རེད། དེ་ནས་བཀའ་བརྒྱུད་ཟེར་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་བླ་མ་གོང་མ་གི་མན་ངག་གི་ད་མན་ངག་གང་ཡིན་པ་དེ་ད་ག་རང་གཙོ་བོ་ད་བླ་མ་གི་མན་ངག་གང་ཡིན་པ་དེ་ད་ཉམས་ལེན་གྱི་མཐིལ་དུ་བཟུང་ནས་ད་ཕེབས་ཆོས་བརྒྱུད་ཟེར་ན་འདྲ། ད་ཁོ་སྐྱེས་བུ་དམ་པའི་བརྒྱུད་པ་ནང་གཅིག་ཡིན་དུས་དེ་ལ་རེད། བཀའ་བརྒྱུད་ཟེར་ནས་ཁོ་སྒྲ་བཤད་ནང་དེ་འདྲ་ཅིག་ཡོང་འདུག་ཨ་ལ། ལགས་སོ། ལགས། ཨ་ནི་མར་པ་ལོ་ཙཱ་བ་ད་བོད་ལ་ཕེབས་བྱས་ཡིན་པ་ཡིན་ན་མར་ནི་ཆོས་གསུང་ཡ་ད་འདི་གས་ཅིག་གནང་ཡོད་རེད་ལ། ཨ་ནི་སྐབས་དེ་དུས་ད་མར་པ་ལོ་ཙཱ་བའི་སློབ་མའི་ནང་ལོགས་ལ་གཙོ་བོ་ད་སུ་སུ་ར་ཅིག་གི་ཆགས་གནང་གི་ཡོད་ན། དམིགས་བསལ་བོད་ལ་ནི་ཕེབས་པའི་རྗེས་ལ་ད་ཅིག་གི་སློབ་མ་བསྐྱངས་གནང་སྟངས་དེ་ཡིན་ནའི་ལས་དམིགས་བསལ་གྱི་ཁྱད་ཆོས་ཅིག་གི་ལྡན་ཡོད་ཟེར་བ། ལགས། ད་རང་དེ། ད་མར་པ་ལོ་ཙཱ་བ་བོད་ལ་ཕེབས་ནས་སྤྱིར་བཏང་བླ་མ་མང་པོ་འདུག་ད་དེ་ནང་བླ་མ་ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་རྩ་བའི་དེ། ཀ་བ་གི་སློབ་མ་བཞི་ཟེར་ཡ་དེ་དཔེ་སྐད་གྲགས་ཆེ་ཤོས་ནང་རེད། ད་གཙོ་བོ་ནང་རེད། ད་དེ་ནང་དཔེར་ན་ཀ་བ་གི་སློབ་མ་གཅིག་དེ་རྔོག་ཆོས་སྐུ་རྡོ་རྗེ་ཟེར་ཡ་གཅིག་དང་། དེ་ནས་སྟོད་ཀྱི་ཚུལ་སྟོན་དབང་གི་རྡོ་རྗེ་ཟེར་ཡ་གཅིག་དང་། དེ་ནས་གཙང་རོང་གི་མེས་སྟོན་ཚོན་པོ་ཟེར་ཡ་གཅིག་དང་། དེ་གསུམ་པོ་དེ་དེ་རེད། གཙོ་བོ་ཀ་བ་གི་སློབ་མ། ད་གཙོ་བོ་བཤད་པའི་ཀ་བ་གི་སློབ་མ་རེད། ད་བཤད་པའི་བསྟན་པ་འཛིན་མཁན། ད་དཔེར་ན་མར་པ་ལོ་ལ། ད་དཔེར་ན་ང་ཚོ་བསྟན་པ་ལ། ད་བཤད་པའི་བསྟན་པ་དང་སྒྲུབ་པའི་བསྟན་པ་གཉིས་ཡོད་པའི་ནང་གི་མར་པ་ལོ་ཙཱ་བའི་བཤད་པའི་བསྟན་པ་གཙོ་བོ་དེ། ད་གོང་དུ་ཞུས་པ་ནང་བཞིན་རྔོག་ཆོས་སྐུ་རྡོ་རྗེ་དང་དེ་ནས་ད་སྟོད་ཀྱི་ཚུལ་སྟོན་དབང་ངེ་ཟེར་ནས་བཤད་སྟངས་གཅིག་ཡོད་རེད། ཡང་སྟོད་ཀྱི་ཚུལ་སྟོན་དབང་གི་རྡོ་རྗེ་ཟེར་ནས་དེ་དང་དེ་ནས་གཙང་རོང་གི་མེས་སྟོན་ཚོན་པོ་ཟེར་ནས་གསུམ་པོ་དེ། གཙོ་བོ་མར་པ་ལོ་ཙཱ་བའི་བཤད་པ་གི་ད་བསྟན་པའི་བཀའ་བབས་ས་དེ་རེད། དེ་ནས་སྒྲུབ་པའི་བཀའ་བབས་དེ་གཙོ་བོ་ད་རྗེ་བཙུན་མི་ལ་རས་པ་རེད། དེ་རྗེས་དེ་ད་ཀ་བ་གི་སློབ་མ་བཞི། ད་ཡོངས་གྲགས་ཀྱི་གར་ཆེན་བཞི་ཟེར་གི་རེད། མར་པ་ལོ་ཙཱ་བའི་ད་གར་ཆེན་བཞི་ཟེར་གི་རེད། དེ་རྗེས་དེ་ད་དེ་ད་སློབ་མ་ད་དེ་ཚོ་གིས་མཚོན་པའི་སློབ་མ་རིམ་པ་དཔེ་མང་པོ་བྱུང་ཡོད་རེད། ད་བཀའ་བརྒྱུད་ཀྱི་དེ་ནས་མར་དཔེ་མང་པོ་བྱུང་། ད་གཅིག་དེ་བྱས། དེ་ནས་གཉིས་པ་དེ་མར་པ་ལོ་ཙཱ་བའི་སློབ་མ་སྐྱོང་སྟངས་ཐུན་མོང་མ་ཡིན་པ་དེ། ད་མར་པ་ལོ་ཙཱ་བའི་གོང་དུ་ཞུས་པ་ནང་བཞིན་གྱི་མར་པ་ལོ་ཙཱ་བའི་སློབ་མ་མང་པོ་ཡོད་རེད། ལྷག་པར་དུ་ཀ་བ་གི་སློབ་མ་བཞི་ཡོད་རེད། ཀ་བ་སློབ་མ་བཞི་དེ་ལ་མར་པ་ལོ་ཙཱ་བ་ཁོ་རང་ངོས་ནས་བྱས་པ་ཡིན་ན། དེ་གཅིག་ཡག་དང་གཅིག་སྡུག་པ་དེ་ལ་ཅིག་ཡག་ཉེས་དང་དེ་ནས་དེ་ལ་ཕྱོགས་ཞེན་བྱེད་པ་དེ་འདྲ་ད་གང་ཡང་ཡོད་མ་རེད། དེ་ཡང་སྐྱོང་སྟངས་ཆ་ནས་དཔེ་དེ་མ་འདྲ་བ་རེད། ད་སྐྱོང་སྟངས་ཆ་ནས་མ་འདྲ་བ་ཟེར་དགོས་རྒྱུ་མཚན་གཙོ་བོ་དེ། ད་བཤད་པའི་བསྟན་པའི་བཀའ་བབས་ས་གི་སློབ་མ་གསུམ་པོ་དེ། དེ་དང་དེ་ནས་ད་རྗེ་བཙུན་མི་ལ་རས་པའི་སྐྱོང་སྟངས་དེ་དཔེ་དེ་མ་འདྲ་བ་རེད། རྗེ་བཙུན་མི་ལ་རས་པ་དེ་སློབ་མ་གཞན་དང་སུ་གཅིག་དང་མ་འདྲ་བའི་གཅིག་ལག་བསྟར་གནང་ཡོད་པ་རེད། དེ་ཡང་གཙོ་བོ་ཅིག་ད་དེང་སང་གི་སྤྱི་ཚོགས་ཀྱི་གནས་སྟངས་ཅིག་ཡིན་ན་དངོས་གནས་མར་པ་ལོ་ཙཱ་བའི་ད་དེང་སང་གི་ད་སྤྱི་ཚོགས་ཁྲོད་འདི་ལ་མར་པ་ལོ་ཙཱ་བའི་སློབ་མ་སྐྱོང་སྟངས་ཀྱི་ད་མི་གཅིག་གི་སློབ་མ་སྐྱོང་བ་ཡིན་ན་དངོས་གནས་ཁྲིམས་གཏུག་བྱེད་ཡ་ཉེན་ཁ་ཡོད་དེ་བས་ད་གནས་སྟངས་དེ་འདྲའི་འགྲོ་བ་ཅིག་ཆགས་ཡོད། ད་དེ་ཡང་སྐྱོང་དགོས་ཡ་གཙོ་བོ་རྒྱུ་མཚན་གཙོ་བོ་དེ། ད་རྗེ་བཙུན་མི་ལ་རས་པ་ཐེངས་དང་པོ་མར་པ་ལོ་ཙཱ་བའི་འདུལ་བའི་བཅའ་བའི་སྐབས་ད་འདི་ལ་བཅའ་བའི་སྐབས་ནས་བཟུང་སྟེ་ཁོ་སྐལ་ལྡན་གྱི་སློབ་མ་ཡིན་པ་དང་། མ་འོངས་པ་ན་ད་ཁོང་གིས་དེ་ད་ག་རེ་ཟེར་ད་བརྒྱུད་པའི་ད་ཁོང་ནས་བརྒྱུད་པའི་ཁོ་ད་སྒྲུབ་པའི་བསྟན་པ་གི་ད་འགན་འཁུར་མཁན་ཡིན་པ། ང་ཚོ་དེ་ད་ཅི་བྱས་ན་དྲང་པོ་ལ་སེམས་ཡོད་རེད། ང་ཚོ་དེ་འདྲས་ཅིག་ཡོད་རེད། མར་པ་ལོ་ཙཱ་བ་ད་ཐོག་མ་གཞིས་རྒྱ་གར་ན་ཕེབས་པའི་གཅིག་དེ་ཆེད་མངགས་མི་ལ་རས་པའི་ཆེད་དུ་རྒྱ་གར་ལ་ཕེབས་ཡོད་རེད། དཔེར་ན་ད་ངས་དེ་ཆོས་གཞུང་དེ་གསལ་བོ་དྲན་གི་མི་འདུག་མ་གཏོགས་ཁོ་གདམས་ངག་ཅིག་དེ་མི་ལ་རས་པས་མར་པ་ལོ་ཙཱ་བ་ལ་ཞུས་ཡོད་རེད། ཞུས་པའི་སྐབས་ལ་མར་པ་ལོ་ཙཱ་བ་དེ་ང་ལ་མེད། ང་དེ་ཆེད་དུ་རྒྱ་གར་ལ་ཡང་བསྐྱར་ཅིག་འགྲོ་གི་ཡིན་གསུངས་ནས། ད་མི་ལ་རས་པ་ལ་དེ་ཆོས་ཀྱི་བརྒྱུད་པ་གནང་ཡག་གི་ཆེད་དུ་ཆེད་མངགས་ཡར་རྒྱ་གར་ཕེབས། རྒྱ་གར་ཕེབས་ནས་ནཱ་རོ་བའི་མདུན་ནས་བཅར། ནཱ་རོ་བས་ཡང་བསྐྱར་ཆོས་དེ་ཞུས། ཞུས་པའི་སྐབས་ལ་ནཱ་རོ་བ་དེ་ཞུས་འདུག་ང་བོད་ནས་དེ་འདྲའི་ད་རྗེ་བཙུན་མི་ལ་ད་མི་ལ་རས་པ་ཟེར་དེ་འདྲའི་གི་སློབ་མ་གཅིག་ཡོད་ཟེར་ནས། ང་དེ་འདྲའི་སྐལ་ལྡན་གྱི་སློབ་མ་གཅིག་ཡོད་ཟེར་ནས་ཞུས་པའི་སྐབས་ལ། ད་ནཱ་རོ་བས་ཕྱག་གཉིས་ཀྱིས་ཐལ་མོ་སྦྱར་ནས་བོད་གངས་ཅན་ཡུལ་དེ་མཁན་དེ་སློབ་མ་དེ་དངོས་གནས་དྲང་གནས་ད་གསང་སྔགས་ཀྱི་སློབ་མ་གཞན་སུ་གཅིག་དང་མ་འདྲ་བ་ཡིན་གསུངས་ནས། ད་ཕྱག་གཉིས་ཀྱིས་ཐལ་མོ་སྦྱར། དེ་ནས་རེད། ད་ནཱ་རོ་བས་ཕྱག་གཉིས་ཐལ་མོ་སྦྱར་ནས་འུར་དེ་བོད་ཁ་བ་གངས་ཅན་གྱི་རྗེས་སུ་ཚུར་བསྐུལ་ཡོང་དུས། དེའི་ས་ཆ་གི་སྡོང་བོ་དང་དེ་ནས་རི་ཆ་ཚང་བ་འུར་དེ་བོད་ལ་ཚུར་ད་ཤོག་བསྡད་པའི་རྣམ་པ་ནང་ཅིག་ཡོད་པ་རེད་ཟེར་ནས། ད་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་ཚིགས་བཅད་ཐ་མ་ལ་ཡོད། དེ་ནས་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་པ་རྒྱ་མཚོ་གི་གསུང་རྣམ་ནང་ཕལ་ཆེར་དེ་སྐོར་ཅིག་ཡོང་གི་ཡོད་ས། དེ་ང་ཚོ་རྣམ་ཐར་དེ་མང་པོ་ནང་དེ་ཡོང་གི་འདུག་བ། ད་ལྟ་ད་ས་ཆ་ཁོ་རང་ནས་བཏང་ནས་ད་རི་དེ་ཕལ་ཆེར་བོད་ས་ལ་དཔེ་དེ་མགོ་དེ་ཚོ་སྒུར་བསྡད་པའི་རྣམ་པ་ནང་ཅིག་དེ་ཕྱི་ན་ང་ཚོ་རྣམ་རྟོག་མེད་ན་དེ་འདྲས་ཅིག་ཡོད་པ་རེད། དེ་ཅི་དེ་གང་དེ་འདྲས་ཀྱི་ཕྱིའི་རྣམ་པའི་སྟེང་ནས་བལྟས་པ་ཡིན་ན་ད་མི་ལ་རས་པའི་དང་དཔེ་རྩུབ་པོ་དང་གཏུམ་པོ་ཅིག་གཏོང་གི་ཡོད་པ་རེད། ད་ནང་ནས་ད་རྒྱུ་ཟེར་ནས་ནེའུ་བཏང་གི་ད་ཕུད་ཀྱི་ཡོད་པ་རེད། དེ་འདྲས་བྱེད་ཀྱི་ཡོད་རེད། དེ་ན་དོན་དམ་པའི་སྟེང་ནས་ད་མི་ལ་རས་པའི་ཆེད་དུ་ཆེད་མངགས་ཡང་བསྐྱར་རྒྱ་གར་ལ་ཐེངས་མ་གཅིག་ཡིན་འགྲོ་གསུང་ཆོས་ཞུ་ཡ་གི་དེ་ཆེད་དུ་འགྲོ་ཕེབས་ནས་དེ་འདྲས་བྱས་ཡོད་པ་རེད། གཅིག་དེ་རེད། དེ་ནས་མར་ལོ་སྐོར་དོན་དུ་སློབ་མ་སོ་སོ་གི་ཁམས་དང་མོས་པ་དང་ལྷག་པར་དུ་ཆོས་ཕྱོགས་ཀྱི་ཁྱད་ཆོས་དང་བཅས་པ་ཡིན་ན། ད་མི་ལ་རས་པ་དེ་ད་ཁོ་སྐུ་ཚེ་སྟོད་ལ་ཧ་ཅང་གི་ཁོ་ཉེས་པ་ནང་ཆེན་པོ་བསགས་བཞག་དེ་ཉེས་པ་དེ་ཚོ་དག་ཡག་གི་ཆེད་དུ། དེ་འདྲའི་བྱས་ནས་གང་ལྟར་ཀྱང་སློབ་མ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་སྐྱོང་སྟངས་མ་འདྲ་བ་ཐུན་མོང་མ་ཡིན་པ་ཡོད་མཁན་གཅིག་རེད། དེ་ནས་མར་ལོ་ཙཱ་བའི་ཐ་མ། ད་མི་ལ་རས་པའི་ཐ་མ་ཐ་མ་ཞལ་བྲལ་བའི་སྐབས་དེ་ལ་ཞལ་ཆེམས་ཅིག་གནང་ཡོད་པ་རེད། མ་འོངས་པ་ན་ད་ཁྱེད་རང་སློབ་མ་སྐྱོང་དགོས་རེད། ཨ་ནི་གཞན་ལ་ཆོས་གསུང་དགོས། སློབ་མ་སྐྱོང་དགོས་རེད། ཁྱེད་རང་སློབ་མ་སྐྱོང་བའི་སྐབས་ལ་ངས་ཁྱེད་རང་སྐྱོང་སྟངས་ནི་མི་སུ་གཅིག་ལ་ལག་བསྟར་བྱེད་ཡ་ཡོད་མ་རེད། ཨ་ནི་ཆོས་ད་ཁོ་དང་ལེན་བྱེད་ཐུབ་ཡ་དེ་གཞན་གྱིས་དང་ལེན་བྱེད་ཐུབ་ཀྱི་མ་རེད་ཟེར་གསུངས་པ། ད་དེ་ཙམ་མ་ཡིན་པ་མར་ལོ་ཙཱ་བས་ད་དེ་མི་ལ་རས་པ་དངོས་སུ་ད་བསྐྱངས་ནས་ཡོད་པའི་སྐབས་དེ་ལ། ཞལ་འཛོམས་པའི་སྐབས་ལ་ཞལ་ནག་ད་ནག་གི་ཡོད་རེད། བཀའ་བཀྱོན་བཏང་གི་ཡོད་རེད། རྡུང་གི་ཡོད་རེད་མ་གཏོགས། ཡང་ཁོ་དེ་རྒྱབ་ལོགས་ནས་མར་ལོ་ཙཱ་བས་མཚམས་མཚམས་མིག་ཆུ་གཏོང་གི་དང་དངོས་གནས་དྲང་གནས་གསང་སྔགས་ཀྱི་སློབ་མ་སྐལ་ལྡན་གྱི་སློབ་མ་ཟེར་ཡ་འདི་འདྲས་རེད་ཟེར་ནས། དེ་འདྲས་དཔེ་ཐུགས་རྩིས་ཆེན་པོ་ཡོད་བསྡད་པ་ལ་ཡང་ཕྱིའི་སྤྱོད་ལམ་གྱི་སྟེང་ནས་སྐྱོང་སྟངས་དེ་དཔེ་དེ་མ་འདྲ་བ། དེ་འདྲའི་ཅིག་རེད་འདུག་དེ་དཔེ་ཐུན་མོང་མ་ཡིན་པ་ནང་གཅིག་རྒྱུན་མཐོང་འདུག་ལགས་ན། ལགས་སོ། མར་པ་ལོ་ཙཱ་བས་ཡང་སློབ་མ་སྐྱོང་སྟངས་ཀྱི་ཐོག་ལ་དམིགས་བསལ་ཞེ་དྲག་ཅིག་ཡོད་ས་རེད་ལ། ནི་ད་ལྟ་ད་གོང་ལ་ནི་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱི་སློབ་གཉེར་གནང་སྟངས་དང་ནི་བཀའ་བརྒྱུད་ཀྱི་ད་གྲུབ་མཐའི་སྲོལ་གཏོད་གནང་པ་འདི་གས་ཅིག་གསུངས་སོང་། ཡིན་ནའི་ནི་ང་རང་མར་པ་ལོ་ཙཱ་བ་ཟེར་བྱས་བྱས་ཞུ་དུས་ད་ཁོ་རང་ཡིན་ནའི་ལས་བོད་གངས་ཅན་ལྗོངས་འདི་ནི། ལོ་ཙཱ་བ་ཆེན་པོ་ཅིག་གི་ཆགས་གནང་ཡོད་རེད་བ། བྱས་ཙང་ལོ་ཙཱ་བ་ཟེར་ཞུ་དུས་ཨ་ནི་མར་པ་ལོ་ཙཱ་བའི་རྒྱུ་གཙོ་བོ་ཡང་ག་རེ་ག་རེ་ཆགས་གནང་གི་ཡོད་ན། ལགས་སོ་ལགས། ཇི་ལྟར་མ་རེད། ད་མར་པ་ལོ་ཙཱ་བ་ང་ཚོ་ལོ་ཙཱ་བ་ཟེར་ཡས་དེ་ད་གཙོ་བོ་དེ་ར་ཡིག་སྒྱུར་གྱི་ཆ་ནས་ད་བྱ་བའི་ཆ་ནས་ཡིག་སྒྱུར་གྱི་ཆ་ནས་རེད། དེ་བཞིན་དུ་ཇི་ལྟར་མར་པ་ལོ་ཙཱ་བའི་བསྒྱུར་དེ་ལ་གཞུང་མང་པོ་ཡོད་ས་རེད། ད་དེ་བཀའ་འགྱུར་ནང་ནས་ཆོས་ཚན་འགའ་ཞིག་ཡོད་ས་རེད། དེ་ནས་བསྟན་འགྱུར་ནང་ནས་ཆོས་ཚན་འགའ་ཞིག་ཡོད་ས་རེད། དེ་ནང་གཙོ་བོ་ནང་གཅིག་དེ་ད་ང་རང་གི་ད་ལྟ་དྲན་ཐུབ་པ་གཙོ་བོ་ནང་གཅིག་དེ་ད་དཔལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་རྣལ་འབྱོར་ཆེན་པོའི་རྒྱུད་ཟེར་དེ་འདྲའི་ཆོས་སྐོར་ཡང་ལེའུ་མང་པོ་ནང་གསེས་ལེའུ་77། དེ་འདྲའི་ཆོས་གཞུང་གཅིག་དེ་བཀའ་འགྱུར་གྱི་ནང་ཡོད་བསྡད་པ་དེ་འདྲའི་རེད། གཙོ་བོ་ད་རྒྱལ་བའི་བཀའ་ཚུལ་གྱི་བསྡད་པ་དེ་འདྲའི་གཅིག་ཡོད་པ་རེད། དེ་ནས་གཉིས་པ་དེ་བསྟན་འགྱུར་གྱི་ནང་ནས་ཡང་ད་རྣལ་འབྱོར་ཕ་དང་དེ་ནས་རྣལ་འབྱོར་མ་ཟེར་ནས། ད་དེ་ཚོ་ཐུན་མོང་ལ་དེ་གདམས་པའི་ད་གདམས་ངག་དང་དེ་ནས་ཚོགས་ཀྱི་འཁོར་ལོ་དང་དེ་དཔལ་ཧེ་རུ་ཀའི་མངོན་པར་འབྱུང་བ་རྣལ་འབྱོར་མའི་རྒྱུད་ཟེར། དེ་འདྲའི་གི་ཆོས་གཞུང་མང་པོ་ཅིག་བསྒྱུར་ཡོད་པ་ཡང་བསྟན་འགྱུར་ནང་ལ་ཡོད་བསྡད་པའི་ཆོས་སྐོར་ཅིག་ད་མདོར་ན་ད་བཀའ་འགྱུར་གྱི་ད་ཆོས་ཚན་དང་དེ་ནས་བསྟན་འགྱུར་གྱི་ཆོས་ཚན། དེ་བྱས་ནས་ཁོ་ ད་སྤྱིར་བཏང་འགྱུར་མང་པོ་ཡོད་ས་རེད། ངས་ད་ལྟ་དྲན་ཐུབ་པ་དེ་འདྲའི་བླངས་ལ། ལོང་། ད་ད་ག་ནང་བཞིན་ཡང་མར་པ་ལོ་ཙཱ་བ་ང་ཚོས་གོང་ལ་ངོ་སྤྲོད་ཞུ་ཡ་བྱུང་། ལོ་ཙཱ་བ་དང་སྙན་ངག་པ་ཞེས་བྱས་ཞུ་དུས། མར་པ་ལོ་ཙཱ་བའི་ཡང་སྙན་ངག་འདི་ཡང་མགུར་རྩོམ་འདི་གས་དམིགས་བསལ་ཞེ་དྲག་ཅིག་གི་ཡོད་ས་རེད་ལ། ཨ་ནི་མར་པ་ལོ་ཙཱ་བ་ད་མཐར་དགུང་ལོ་88ལ་ཕེབས་པའི་སྐབས་ལ་དགོངས་པ་རྫོགས་པ་རེད། བྱས་ཙང་འདིའི་བར་ལ་ད་མཛད་རྗེས་འདི་གས་ལ་མར་ལྟ་དུས་ཡིན་པ་ཡིན་ན་རིམ་པས་ད་ཅིག་གི་མཁྱེན་པ་འདི་རྒྱ་ཆེན་པོ་ཞེ་དྲག་ཅིག་གི་ཡིན་པ་འདི་མངོན་ཐུབ་ཀྱི་ལ། དམིགས་བསལ་ཡང་ཁོ་རང་གི་ཨ་ནི་མགུར་གྱི་ཁྱད་ཆོས་འདི་ཡང་ག་འདྲ་ཅིག་ཡོད་ན། ལགས་སོ་ན། ད་མར་པ་ལོ་ཙཱ་བ་དེ་ད་ནི་ཐེངས་དང་པོ། ད་མར་པ་ད་ལོ་ཙཱ་བ་ཆོས་ཀྱི་བློ་གྲོས་འདི་ལོ་ཙཱ་བ་ཡིན་པ། དེ་ནས་སྙན་ངག་པ་ཡིན་པ། དེ་ནས་གྲུབ་ཐོབ་པ་ཡིན་པ། དེ་ནས་ད་ཆོས་ཀྱི་གསར་གཏོད་པ་ཡིན་པ་ཟེར་ནས་ད་མི་གཅིག་ལ་ཡོན་ཏན་དང་ཁྱད་ཆོས་མང་པོ་ད་འཛོམས་བསྡད་མཁན་གཅིག་རེད་ཟེར་ནས་ཞུ་འདོད་པ་དེ་རེད། དེ་གཅིག་དེ་ནས་ད་རྩོམ་རིག་ཟེར་ན་འདྲ། ད་སྙན་ངག་ཡིན་པ་ཡིན་ན། རྩ་བའི་མར་པ་ལོ་ཙཱ་བ་འདི་ཁོ་ཆོས་ལུགས་ཉམས་ལེན་པ་ཙམ་དུ་མ་ཟད། རིགས་གཅིག་གིས་ད་ཆོས་ལུགས་ཉམས་ལེན་པ་རྐྱང་པ་མ་གཏོགས་ཆོས་ལུགས་ཉམས་ལེན་གྱི་ཕར་ཕྱོགས་ནས་ཡང་ཐུན་མོང་གི་རིག་གནས་དང་ལྷག་པར་དུ་རྩོམ་རིག་དང་རྩོམ་ལུས་ལ་ཕྱོགས་ནས་ཐུགས་སྣང་མ་གནང་མཁན་གཅིག་ཡོད་པ་རེད། ཡིན་ན་མར་པ་ལོ་ཙཱ་བ་ནི་དེ་འདྲ་མ་ཡིན་པ། སློབ་སྦྱོང་ག་རེ་ཟེར། སློབ་སྦྱོང་པའི་རྣམ་གྲངས་འཛོམས་པ། སློབ་སྦྱོང་པའི་ཀྱི་ག་རེ་ཟེར། རྣམ་གྲངས་འཛོམས་པ། དཔེར་ན་སྐད་ཀྱི་ནི་ད་རྒྱ་གར་གྱི་ད་ལེགས་སྦྱར་སཾ་སྐྲྀ་ཏའི་སྐད་རེད། དེ་ནས་བལ་ཡུལ་གྱི་སྐད་རེད། དེ་ནས་བོད་སྐད་ཡིན་ད་བོད་སྐད་དང་ཡི་གེ་ཆ་ཚང་བ་དེ་ཚོ་རེད། དེ་ནས་ཁོ་སྦྱང་བྱ་ཁོ་ད་ཡང་ཁོ་ད་རིག་གཞུང་རྣམ་གྲངས་ནང་དཔེ་དེ་མ་འདྲ་བ་མང་པོ་ཅིག་ལ་སྦྱོང་བ་གནང་མཁན་དེ་འདྲའི་ཅིག་རེད་འདུག་ལྷག་པར་དུ་ཁོ་ད་རྩོམ་རིག་ཆ་ནས་བྱས་ཡོང་དུས། ད་མར་པ་ལོ་ཙཱ་བ་འདི་ཁོ་རྩོམ་རིག་ཆ་ནས་བྱས་ཡོང་དུས་དེ་སྐབས་དེ་སྤྱིར་བཏང་བོད་ལ་སྤྱིར་བཏང་རྩོམ་རིག་དར་བ་དང་མ་དར་བའི་ཅིག་ཁོ་དུས་མཚམས་རོ་ཅིག་ད་དཔེར་ན་མར་པ་ལོ་ཙཱ་བའི་སྐབས་མཚམས་མ་ཡིན་ན་ད་ལྟ་སྙན་ངག་མེ་ལོང་མ་དེ་བོད་སྐད་དང་ཚུར་མ་བསྒྱུར་བ་ཡིན་ཏེ། དེ་སྐབས་དེ་བོད་ལ་ད་ག་རེ་ཟེར། ད་ཚིག་རྒྱན་རིག་པའི་བསྟན་བཅོས་ཟེར་ན་འདྲ། སྙན་ངག་རྩོམ་ཐབས་ཀྱི་གཞུང་ལུགས་ད་ལྟ་དར་ཡོད་མ་རེད། ཡིན་ན་ཡང་མར་པ་ལོ་ཙཱ་བའི་མགུར་དེ་ཚོ་ལྟ་བ་ཡིན་ན། ད་གཞི་ནས་མེ་ལོང་མའི་ད་ནང་ནས་བསྟན་པའི་རྩོམ་ཐབས་ཀྱི་དེ་ཁྱད་ཆོས་མང་པོ་ཅིག་ད་མར་པ་ལོ་ཙཱ་བའི་ད་མགུར་དེ་ཚོ་ནང་ཡོད་པ་རེད། དེ་རེད། ད་དེ་མར་པ་ལོ་ཙཱ་བའི་མགུར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ད་ང་རང་གི་ལྟ་སྟངས། ད་ལྟ་ངས་འདི་ད་ངས་བལྟས་སྟངས་ད་ཐག་ཆོད་པོ་འདི་འདྲ་ད་ཡོད་ཀྱི་མ་རེད། ང་རང་གི་ཞིབ་འཇུག་ཟེར་ན་ནི་ང་རང་གི་སྟེང་དུ་ད་དེ་སྔ་དེ་ཚོ་ལ་སློབ་སྦྱོང་ཕྲན་བུ་བྱས་པའི་གོ་བ་ནི་ཟེར་ན་ནི་དེ་འདྲ་རེད། དེ་རྗེས་དེ་མར་པ་ལོ་ཙཱ་བའི་མགུར་དེ་ལ་ཁྱད་ཆོས་ནང་གཅིག་དེ། ད་ང་རང་གི་ལྟ་སྟངས་ཅིག་ཡོང་དེ་ནཱ་རོ་པའི་ད་མགུར་གྱི་དེའི་ཞལ་ཤུགས་ཟེར་ན་འདྲ། ད་དེ་དང་འདྲ་ཆ་ནང་ཧ་ཅང་མང་པོ་ཡོད་དེ་པ། ད་མར་པ་ལོ་ཙཱ་བའི་མགུར་དང་དེ་ནས་ནཱ་རོ་པའི་མགུར་དེ་ཚོ་རེད། དེའི་འདྲ་ཆ་ད་མང་པོ་ཡོད་དེ་པ། དེ་རྗེས་དེ་ད་ཁོ་རང་ཁྱད་ཆོས་ཐུན་མོང་མ་ཡིན་པ་རོ་གཅིག་དེ་རེད། ད་གཉིས་པ་དེ་མར་པ་ལོ་ཙཱ་བ་དེ་མགུར་དེ་ལ་ཡང་དེ་སྐབས་དེའི་བོད་མེ་ལོང་མའི་མ་དར་བའི་གོང་ཡིན་ཏེ། དེ་མགུར་དེ་ཡང་བོད་རང་གི་ད་གང་ཅིག་དེང་སང་སྐད་ཆ་བྱས་པ་ཡིན་ན། བོད་རང་གི་ས་ནས་སྐྱེས་པའི་ད་ས་ནས་སྐྱེས་པ་ཟེར་ན་བོད་རང་གི་མཁས་པའི་ངག་ནས་ཐོན་པ་དང་བོད་རང་གི་ད་ས་སྐྱེས་རྡོ་སྐྱེས་ཀྱི་རྩོམ་རིག་ཟེར་ན་འདྲ་དེ་འདྲའི་ཅིག་ད་ཁྱད་ཆོས་འཛོམས་བསྡད་པ་ན་གཅིག་དེ་ཡིན་ཟེར་ན་འགྲིག་གི་ཡོད་ཀྱི་རེད། དེ་ནས་མར་པ་ལོ་ཙཱ་བ་ནས་མར་བརྒྱུད་དེ་པའི་ད་མགུར་གྱི་ཁྱད་ཆོས་གཅིག་དེ། ང་ད་རིམ་པས་མར་དེ་ད་རྗེ་བཙུན་མི་ལ་རས་པའི་ད་མགུར་འབུམ་དེ་ཚོ་བཏང་ནས་ཡང་ད་མར་པ་ལོ་ཙཱ་བའི་མགུར་གྱི་ཁྱད་ཆོས་མང་པོ་ཡོང་གི་འདུག་དཔེར་ན་ད་མགུར་གྱི་ཁྱད་ཆོས་དེ་གཙོ་བོ་སྟེང་ནས་གཅིག་རེད། དེ་ནས་ཁོའི་རྒྱན་གྱི་ཉམས་དང་སྟངས་ཀྱི་སྟེང་ནས་གཅིག་རེད། དེ་ནས་དཔེ་དང་དཔེ་ཅན་བཀོད་སྟངས་ཀྱི་སྟེང་ནས་རེད། དེ་ནས་ཡང་ཚིག་གི་སྡེབ་སྦྱོར་གྱི་སྟེང་ནས་ད་དཔེར་ན་མེ་ལོང་མ་རང་ལུགས་སྙན་ངག་ལྟ་བུ་ཡིན་པ་ཡིན་ན། ངེས་པར་དུ་ནང་དོན་གཅིག་ལ་ཁོ་ད་དཔེར་ན་ཚིག་གཅིག་གི་ཉམས་གཅིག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 ་གི་མར་ཁོ་སྡེབ་མི་ཁོ་སྙོམས་པོ་གྱི་འགྲོ་དགོས་པ་གང་ཞིག་ལ། དཔེར་ན་མར་པ་ལོ་ཙཱ་བ་དང་མི་ལ་རས་པའི་ཁོ་རང་ཚོའི་ན་དེ་ད་མགུར་གྱི་མོ་རིགས་དེ་ལ་ཡང་དེ་འདྲའི་མ་ཡིན་པ་ཅིག་རང་མོས་ཀྱི་རྣམ་པ་འདྲ་བ་ཅིག་མཚམས་མཚམས་རྐང་བ་གསུམ་ནང་ནང་དོན་གྱིས་བསྟན་བསྡད་པ། མཚམས་མཚམས་རྐང་བ་ལྔ་ཡོད་བསྡད་པ། མཚམས་མཚམས་རྐང་བ་དྲུག་དེ་ཡོད་བསྡད་པ། ཤོ་ལོ་ཀ་གཅིག་ཡོད་པ་དེ། ད་དཔེ་ཤོ་ལོ་ཀ་གཅིག་གི་ནང་རྐང་བ་བཞི་བཞི་གཏན་འཁེལ་བ་དང་ངེས་པ་ཅན་དེ་འདྲའི་མ་ཡིན་པའི་གནས་སྟངས་ནང་གཅིག་ད་ཡོང་གི་འདུག་དེ་ཡང་ད་མར་པ་ལོ་ཙཱ་བ་དང་ཁོ་རང་ཚོའི་ད་མགུར་རྩོམ་དེའི་ཁྱད་ཆོས་ཟེར་ན་ཅིག་ད་འགྲིག་གི་ཡོད་ཀྱི་གཅིག་དེ་རེད། དེ་ནས་ཡོད་དེ་མར་པ་ལོ་ཙཱ་བའི་གསུང་རྩོམ་ཕྱོགས་བསྒྲིགས་ཀྱི་དེབ་ཆེན་པོ་གཅིག་ཡོད་པ་དེ་ཕལ་ཆེར་ཤེས་རབ་གླིང་ཡིན་ས་ཡོད། ཤེས་རབ་གླིང་ནས་པར་སྐྲུན་བགྱིས་བསྡད་པའི་མར་པ་ལོ་ཙཱ་བའི་རྣམ་ཐར་དང་། དེ་ནས་རྣམ་ཐར་རྐྱང་པ་མ་ཡིན་པ་མར་པ་ལོ་ཙཱ་བའི་མགུར་དང་། དེ་ནས་མར་པ་ལོ་ཙཱ་བའི་ཆོས་སྐོར། དེ་འདྲའི་གི་དེབ་ཆེན་པོ་ཅིག་པར་སྐྲུན་བྱས་པ་དེ་ཚོ་ནང་ལྟ་བ་ཡིན་ན་ཡང་མར་པ་ལོ་ཙཱ་བའི་ཁོ་སྒྱུ་རྩོམ་རྐྱང་པ་མ་ཡིན་པ་ཁོ་གསར་རྩོམ་དེ་འདྲ་ཡང་ཡོད་པ་རེད། ལགས། ཞུས་ཙང་ད་མར་པ་ལོ་ཙཱ་བ་འདི་ཡིན་པ་ཡིན་ན་དཔེ་དེ་མཁྱེན་རྒྱ་ཡངས་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་ནང་པའི་བསྟན་པ་ཙམ་མ་ཡིན་པ་ཡང་རྩོམ་རིག་ཐོག་ཡིན་ནའི་ལས་ང་རང་ཚོ་ད་བོད་གངས་ཅན་ལྗོངས་འདི་ཨ་ནི་རླབས་ཆེན་གྱི་མཛད་རྗེས་ཡོད་མཁན་ཅིག་ ཕྱག་གནང་གི་ཡོད་རེད་ལ། ཨ་ནི་མཐར་ད་དགུང་ལོ་88་ཙམ་ལ་ཨ་ནི་དགོངས་པ་རྫོགས་ཡོད་རེད། ད་མར་པ་ལོ་ཙཱ་བའི་ཨ་ནི་སྐུ་ཚེའི་ལོ་རྒྱུས་འདི་གའི་ང་ཚོ་རྒན་ལགས་ཀྱིས་ངོ་སྤྲོད་གནང་བའི་བརྒྱུད་རིམ་ནང་ལོགས་ལ་མི་ད་གཤིས་ཀ་རྩུབ་པོ་ཅིག་ཡིན་པའི་ནས་ལས་ནང་ཆོས་ཉམས་ལེན་གནང་བ་བརྒྱུད་བྱས་ཡིན་པས་ན་ཞི་ཞིང་དུལ་བ་ཅིག་གི་ཆགས་ཐུབ་ཀྱི་ཡོད་པ་འདི་མར་པ་ལོ་ཙཱ་བའི་སྐུ་ཚེའི་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་སློབ་སྦྱོང་ཞུ་འོས་པ་ཅིག་དང་ང་རང་ཚོ་ལ་སེམས་ལ་འགྱུར་བ་གཏང་རྒྱུ་ཡོད་པ་ཅིག་དེ་འདིའི་ཐོག་ནས་མངོན་ཐུབ་ཀྱི་ཡོད་རེད་ལ། རྒན་ལགས་ཀྱིས་གཟིགས་པ་ཡིན་ན་ད་ལྟའི་ད་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོའི་མར་པ་ལོ་ཙཱ་བའི་སྐུ་ཚེ་སློབ་སྦྱོང་ཞུས་པ་བརྒྱུད་བྱས་རྒྱུས་མངའ་ཤེས་རྟོགས་བྱས་པ་བརྒྱུད་བྱས་ང་རང་ཚོ་སྒེར་སོ་སོ་སོ་ཅིག་གི་སློབ་གསོ་ཡག་ཤོས་དེ་ག་རེ་ངོས་འཛིན་གནང་གི་ཡོད་ན། ལགས་ལགས་སོ། དེ་དང་འབྲེལ་ནས་དེ་ད་མར་པ་ལོ་ཙཱ་བའི་སྐོར་ལ་ཡང་དོ་སྣང་རོགས་དེ་འདྲ་ཡོད་ཡིན་ན། མར་པ་ལོ་ཙཱ་བའི་ནང་ད་ངས་ད་ལྟ་ད་དྲན་པ་གཅིག་དེ། གོང་དུ་ཞུས་པ་ནང་བཞིན་རྔོག་ཆོས་སྐུ་རྡོ་རྗེ་ད་མར་པ་ལོ་ཙཱ་བའི་བཀའ་བབས་ཀྱི་སློབ་མ་བཞི་ཡོད་པའི་ནང་བཤད་པའི་བཀའ་བབས་ཀྱི་སློབ་མ། དང་པོ་དེ་རྔོག་ཆོས་སྐུ་རྡོ་རྗེ་གིས་མཛད་པའི་མར་པ་ལོ་ཙཱ་བའི་རྣམ་ཐར་བསྡུས་བསྡུས་གཅིག་དེ་ཡོད་པ་རེད། དེ་ལས་བཞི་པ་ཟེར་ན་གཅིག་དེ། རྒོད་ཚང་བ། ད་རྒོད་ཚང་བ་སྣ་ཚོགས་རང་གྲོལ་ཟེར་ཡ་ཁོང་གིས་མཛད་པའི་ཡང་མར་པ་ལོ་ཙཱ་བའི་རྣམ་ཐར་མཐོང་བ་དོན་ལྡན་ཟེར་ཡ། དེ་ཚོ་གི་མཇལ་བ་ཡིན་ན་ཡང་ད་མར་པ་ལོ་ཙཱ་བའི་སྐོར་དེ་དེ་ཚོ་རྒྱས་པོ་འགྲོ་གཅིག་མཁྱེན་ཐུབ་པ་ལ་ཕན་ཐོགས་ཡོང་རྒྱུ་དེ་ཞུ་དེ་ཞུས་ན་བསམ་འདུག་སྟེ། དེ་ནས་གཉིས་པ་དེ་ད་ད་ལྟ་གོང་དུ་འདྲ་བ་ལ་སོང་སོང་རྩ་བའི་མར་པ་ལོ་ཙཱ་བ་ཁོ་རང་སྐུ་ན་ཆུང་དུས་ཀྱི་གནས་སྟངས་དེ་དཔེ་དེ་མ་འདྲ་བ་གཅིག་རེད། ད་དཔེ་དེ་མ་འདྲ་བ་དཔེ་རྩུབ་པོ་རེད་གཏུམ་པོ་རེད། དེ་མ་འདྲ་བ་འགྲོ་གཅིག་རེད། དེ་ཡིན་ན་ཡང་ཐ་མ་གང་ལྟར་ཀྱང་ད་དེང་སང་གི་ཆ་བྱས་པ་ཡིན་ན་ཤེས་ཡོན་སློབ་གསོ་དང་། དེ་བརྒྱུད་རིམ་ཟེར་ན་འདྲ། དེ་ནས་ཆོས་ལུགས་ཉམས་ལེན་གྱི་སྟེང་ནས་ཟེར་ན་འདྲ། ཐ་མ་ད་སྐུ་ཚེ་སྨད་དེ་ལ་ཐེངས་དང་པོ་མི་ཆ་ཚང་བ་གི་ད་རྩུབ་པོ་དང་གཏུམ་པོ་དང་མ་རུང་བ་ཅིག་ལ་ལྟ་ས་གི་མི་དེ། ད་ཐ་མ་སྐུ་ཚེ་སྨད་དགུང་ལོ་60་དང་70་ལ་སོན་པའི་སྐབས་དེ་མི་ཆ་ཚང་གི་ཕྱག་འཚལ་ས་དང་མཆོད་པ་ཕུལ་འདི་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་དང་གཏན་གྱི་ཚེ་རབས་ནས་ཚེ་རབས་ལ་ཁོ་སྐྱབས་བཅོལ་ས་གི་དེ་འདྲའི་མི་མ་འདྲ་བ། ད་ཕྱག་དང་མཆོད་པ་ཕུལ་ས་དེ་འདྲའི་མི་ཅིག་ཆགས་སོང་བ་རེད། མི་གཅིག་གི་ད་ལོ་70་དང་80་གི་བར་དུ་གི་ད་མིའི་མི་ཚེ་གི་འགྱུར་བ་རེད། དེ་ཅི་འོང་དུས་མི་ཚེ་འགྱུར་བ་དེ་དངོས་གནས་ཧང་སང་ཡག་གི་འགྱུར་བ་ཆེན་པོ་ཅིག་འགྲོ་ཡ། འདིའི་འགྱུར་བ་འདི་རང་དང་རང་འགྲོ་སོང་བ་མ་ཡིན་པ་མར་པ་ལོ་ཙཱ་བའི་ད་དཀའ་སྤྱད་དང་དེ་ནས་ཁོ་སྡུག་རུས་ལ་བརྟེན་ནས་བྱུང་བ་ཅིག་ཡིན་དུས། ད་ང་ཚོ་མི་ཆ་ཚང་ལ་འདི་གོ་སྐབས་ཡོད་བསྡད་པ་གཅིག་དང་སོ་སོ་ནས་ན་ཡང་གནས་སྟངས་འདི་ཆ་ཚང་ཡོད་ལ་ཡོད་བསྡད་པ་གནས་སྟངས་གཅིག་རེད། འདི་ཚོ་ངོས་ནས་ད་མི་གཅིག་གི་མི་ཚེ་འདི་ཚོ་ལ་ལྟ་ནས་ད་སོ་སོའི་མི་ཚེ་ལ་ཡང་ད་འགྱུར་བ་ག་འདྲ་བཏང་ཐུབ་ཀྱི་ཡོད་མེད་དེ་ཚོ་ང་ཚོ་ཆ་ཚང་གི་སློབ་སྦྱོང་ཟེར་ན་འདྲ་ད་མིག་དཔེ་ལྟ་དགོས་ཡ་གཅིག་དེ་ཡིན་གྱི་རེད་བསམ་གྱི་འདུག་གཅིག་དེ་བྱས། དེ་ནས་ད་ང་ཚོ་མི་སུ་ཡིན་ན་འདྲ་ཅིག་ཁོ་དོན་ལྡན་གྱི་བྱ་བ་ཅིག་བྱེད་པ་ལ་ངེས་པར་དུ་བྱ་བ་དེ་འགོག་རྐྱེན་འདྲ་མི་འདྲ་འཕྲད་སྲིད་ཀྱི་རེད། ཨ་ནི་ད་དཀའ་ངལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ཚོགས་པའི་སྟེང་ནས་དཀའ་ངལ་ཡོང་སྲིད་ཀྱི་རེད། ཨ་ནི་ཚེ་སྲོག་ལ་ཉེན་ཁ་ཡོང་སྲིད་ཀྱི་རེད། ད་ག་འདྲ་ཡིན་ན་དེ་ཆ་ཚང་བ་ཁོ་སོ་སོ་ད་འདོད་པ་ཟེར་ན་འདྲ། ཨ་ནི་ད་དོན་ལྡན་གྱི་བྱ་བ་དེ་ན་ཅིག་མང་པོ་ཅིག་ལ་གདོང་ལེན་བྱེད་དགོས་པ་མ་གཏོགས་གདོང་ལེན་མ་བྱས་ནས་ཆ་ཚང་ང་ཚོ་བྱ་བ་ཅིག་འགོ་མ་བརྩམས་ན་དཀའ་ངལ་ཡོང་གི་མ་རེད། བྱ་བ་ཅིག་འགོ་བརྩམས་བྱས་ན་དེ་འགྲུབ་མི་འགྲུབ་དང་དེ་ནས་དེ་ལ་འགོག་རྐྱེན་གྱི་རིམ་པ་མང་པོ་ཡོང་བསྡད་པ་གདོང་ལེན་མང་པོ་བྱེད་དགོས་པ་ཅིག་ཡོང་གི་འདུག་པས་ཆོས་ཉིད་འགྲོ་བ་ཅིག་རེད། དེ་ཅིག་དེ་མ་ཚད་དེ་སྐུ་ཚེ་ཁྲོད་ལ་དཀའ་ངལ་ག་འདྲ་ཡོང་དེ་ག་ཚོད་ཡོང་བ་རེད། འགོག་རྐྱེན་ག་ཚོད་ཡོང་ཡོད་པ་རེད། དེ་ཚོ་རྣམ་ཐར་དང་དེ་ནས་མགུར་འབུམ་དེ་ཚོ་ཐ་ན་ཁོ་ཅིག་ལྟ་ན་གསལ་པོ་འདྲ་ཅིག་རེད། ཡིན་ནའང་མར་པ་ལོ་ཙཱ་བའི་སྐུ་ཚེ་ཁྲོད་ལ་དགུང་ལོ་15་16་ནས་བཟུང་སྟེ་ཐ་མ་དགུང་ལོ་86 87 88 དེ་བར་ད་དེ་ལ་ཐུག་གི་བར་དུ་འགོག་རྐྱེན་དང་སྐུ་ངལ་ག་ཚོད་ཡོང་བ་ཡིན་ན་ཡང་འགོག་རྐྱེན་དང་སྐུ་ངལ་ཆ་ཚང་ལ་གདོང་ལེན་བྱས་ནས་མི་ནས་ད་མུ་མཐུད་དེ་འདི་ནས་མདུན་དུ་བསྐྱོད་རྒྱུ་མ་གཏོགས་ད་མདུན་སྐྱོད་ད་དེང་སང་སྐད་ཆ་བྱས་པ་ཡིན་ན་ཁོ་འདི་ལ་ད་འགྲོ་ཡ་ད་གོམ་པ་དེ་ཁྱོན་ནས་མཚམས་འཇོག་བྱས་མི་འདུག་ཕྱི་ནུར་བྱས་མ་རེད། ད་མཚམས་འཇོག་དང་དེ་ནས་ཕྱི་ནུར་ཁྱོན་ནས་མ་བྱས་ནས་ མི་སྙིང་རུས་ལྡན་པ་ཅིག་རེད་བ་ད། ལགས། སྙིང་རུས་ལྡན་པ་དཔེ་དེ་ཆ་ཚང་ལ་གདོང་ལེན་བྱས་ནས་འདི་ནས་མདུན་དུ་འགྲོ་ཡ་མ་གཏོགས་ཕྱི་ནུར་ཁྱོན་ནས་བྱས་ཡོད་མ་རེད། དེ་ཚོ་ཡང་ད་དཀའ་ངལ་ལ་གདོང་ལེན་བྱེད་སྟངས་དང་དེ་ཚོ་ང་ཚོ་ད་ཡང་དཔེ་སྟོན་རོགས་བྱེད་དགོས་རྒྱུ་གཅིག་ཡིན་གྱི་རེད། དེ་ནས་ལྷག་པར་དུ་གཞན་པ་གཅིག་དེ། ད་ངས་གོང་དུ་རོབ་ཙམ་ཞུས་ཡོད། མར་པ་ལོ་ཙཱ་བའི་ཅིག་ང་ཚོ་སློབ་སྦྱོང་དེ་བསྟན་ནས་འདུག་རིགས་གཅིག་གི་སློབ་སྦྱོང་དེ་སོ་སོ་སྐྱེ་བོ་ལ་སོང་ན་དང་སློབ་སྦྱོང་བྱེད་མཁན་གཅིག་རེད། ད་རིགས་གཅིག་གི་ད་སློབ་སྦྱོང་དེ་སོ་སོ་དང་སོ་སོ་སྤྱི་ཚོགས་གཉིས་ཀ་རེད། རིགས་ད་སློབ་སྦྱོང་དེ་ད་ལྟའི་གནས་སྟངས་སྐྱོང་བ་མ་ཡིན་པ་མ་འོངས་པ་ཕུགས་རྒྱང་རིང་པོ་དང་། མི་རིགས་སྤྱི་དང་ཨ་ནི་འགྲོ་བ་སྤྱིའི་ཆེད་དུ་དགོངས་པ་བཞེས་ནས་སློབ་སྦྱོང་བྱེད་མཁན་གཅིག་ད་སོ་སོ་དམིགས་ཡུལ་མ་འདྲ་བ་གསུམ་རེད། ད་རྩ་བའི་བྱ་བ་ངོ་བོ་ཆ་ནས་གཅིག་པ་ཡིན་པ་གང་ཞིག་ལ། དམིགས་ཡུལ་དང་བསམ་བློ་གི་འཕེན་པ་ཁོ་རྒྱ་ཆེ་ཆུང་སྟེང་ནས་མ་འདྲ་བ་ཞིག་ཡོང་གི་འདུག་དེ་བཞིན་དུ་ལྟ་བ་ལྟ་བུ་ཡིན་པ་ཡིན་ན། ད་གོང་དུ་ངས་ཞུས་པ་ནང་བཞིན་གྱི། ད་གངྒཱ་གི་ཅིག་དེ་ནས་ཐེངས་དང་པོ་ད་གངྒཱ་ལ་མཆོང་ཡག་གི་བསམ་བློ་ཅིག་བཏང་བ་རེད། ཡིན་ནའང་བསམ་བློ་གཉིས་པ་དེ་ལ་ང་ད་ལྟ་རྩ་ནས་ཤི་མི་ཉན། ང་ཤི་བ་ཡིན་ན་བོད་ཁ་བ་གངས་ཅན་ཡིན་ལ་སངས་རྒྱས་ཀྱི་བསྟན་པ་མ་ནོར་བ་དང་དྲི་མ་མེད་པ་ཡང་དག་ཅིག་ཁོ་དར་སྤེལ་ཡོང་བ་ལ་དཀའ་ངལ་ཡོང་གི་རེད། ང་དེ་འགན་ཡོད་བསམ་པའི་དེ་འདྲའི་ད་དགོངས་པ་རྒྱ་ཆེན་པོ་བཏང་ནས། ཡང་བསྐྱར་བསམ་བློ་ད་གཉིས་པ་ཅིག་བཏང་ནས་རྗེས་ལ་སྤོབས་པ་ཅིག་ད་ཅིག་ཡར་སྤྲོད་ཡང་འགྲོ་དེ་འདྲའི་བསམ་བློ་ཅིག་ཡོད་པ་དེ་ཅིག་དེ་གང་ལྟར་ཀྱང་མར་པ་ལོ་ཙཱ་བའི་སྐུ་ཚེ་ཧྲིལ་བོ་ ད་སྐུ་ལུས་བྱོན་པ་ཆ་ཚང་བ་དེ་སངས་རྒྱས་ཀྱི་བསྟན་པ་སྤྱི་དང་དེ་ནས་མི་རིགས་གཅིག་དང་འགྲོ་བ་སྤྱིའི་ཆེད་དུ་ད་དགོངས་པ་བཞེས་ནས་ཁོ་སློབ་སྦྱོང་གནང་བསྡད་པ་མ་གཏོགས་མི་སོ་སོའི་སྒེར་པའི་འཚོ་བ་གཅིག་དང་ཉི་མ་རེ་རེའི་འགྲོ་ལམ་དུ་བཏང་སྟེ་ཁྱོན་ནས་བསམ་བློ་བཏང་ཡོད་མ་རེད། དེ་རེད། དེ་གཉིས་པ་དེ། སློབ་ཚན་གྱི་སྟེང་ནས་ཡིན་ན་དཔེར་ན་མདོ་སྦྱང་གི་ཡོད་རེད། སྔགས་སྦྱང་གི་ཡོད་རེད། ལོ་ཙཱ་བའི་དེ་སྦྱང་གི་ཡོད་རེད། དེ་དང་དེ་མཚུངས་པའི་ད་དུས་སྐབས་དེ་རྐྱང་པ་མ་ཡིན་པ། བོད་ཀྱི་ད་བསྟན་པ་དེ་ཁ་ཚང་བ་དང་དེ་ནས་གོ་རིམ་འགྲིག་པ་ཞིག་ཡོང་ཡག་གི་ཆེད་དུ་ཅིག་ད་ག་རེ་དགོས་པ་ཆ་ཚང་སྦྱང་ད་སྦྱང་བསྡད་པ་དེ་ད་དེ་འདྲའི་གནས་སྟངས་དཔེ་དེ་མ་འདྲ་བ་འདྲ་གཅིག་རེད། དེ་ནས་ཐ་མ་གཞན་དག་གཅིག་དེ། ང་ཚོ་དེང་སང་གཅིག་འདི་ཡོང་ད་དཔེར་ན། ཁོ་གྲྭ་བ་རེད། ད་དགོན་པ་ད་འདི་དེ་དགོན་པ་རེད། དགོན་པའི་འགན་རེད། ཁོ་གྲྭ་བ་རེད། གྲྭ་བའི་འགན་རེད་ཟེར་ནས་སྐྱ་བོ་ཕོ་མོ་དེ་ཚོ་ལ་ཁྱོད་ད་བསྟན་པ་དང་དེ་ཚོ་འགན་ཁྱོན་ནས་མེད་པའི་བསམ་བློ་གཏོང་ད། དཔེར་ན་མར་ལོ་ཙཱ་བ་ལྟ་བུ་ཡིན་ན་གྲྭ་བ་མ་རེད། སྐྱ་བོ་རེད། སྐྱ་བོ་ཡིན་པ་ཙམ་དུ་མ་ཟད་ད་ཁོ་ཅིག་རྣམ་ཐར་ཡ་མཚན་པོ་གཅིག་དེ་མར་ལོ་ཙཱ་བ་ལ་ཡུམ་བདག་མེད་མ་རེད། ད་ཡོངས་གྲགས་ཀྱི་རྣམ་ཐར་ནང་ཡུམ་བདག་མེད་མ་མ་གཏོགས་གཞན། ཁོ་ད་རི་མ་དང་བཙུན་མོ་མེད་པའི་བསམ་བློ་ནང་ཞིག་བཏང་གི་འདུག་དེ་ཡིན་ནའང་རྣམ་ཐར་རིགས་གཅིག་ནས་བཤད་དུས་མར་ལོ་ཙཱ་བ་ལ་ཡུམ་བདག་མེད་མས་མཚོན་པའི་བཙུན་མོ་དགུ་ཞིག་ཡོད་པ་རེད་ཟེར་ནས་དེ་ནས་གནས་ཚུལ་གཅིག་ཡོད་པ་རེད། ཆུང་མ་དགུ་ཡོད་པ་རེད་ཟེར་ནས། ཆུང་མ་དགུ་དང་དེ་ནས་ཕྲུ་གུ་ད་སྲས་10་ཐམ་པ་ཡོད་པ་རེད་ཟེར་ནས། ཨོ་དེ་འདྲ་ཡོད་དུས་པའི་ཁོ་ད་དེང་སང་སྐད་ཆ་བཤད་པ་ན་ཁྱིམ་ཚང་གི་པཱ་ལགས་ནང་གཅིག་རེད། གཅིག་རེད་ནའང་ཁོ་ཅིག་དེ་ནས་རྟེན་སྐྱ་བོ་ཡིན་པ་གང་ཞིག་ལ་རྟེན་སྐྱ་བོ་ཡིན་པའི་སྟེང་ནས། ད་སྐད་ཡིག་ནས་བོད་ཀྱི་སྐད་དང་ཡི་གེ་ནས་བཟུང་སྟེ་ཐ་མ་ད་གསང་སྔགས་ཀྱི་ད་བླ་མེད་ཀྱི་ཆོས་སྐོར་དེ་ལ་ཐུག་གི་བར་གྱི་ཆ་ཚང་ལ་འགན་བཞེས། འགན་བཞེས་པ་ཙམ་ལ་ཆ་ཚང་ལ་རང་གིས་སྦྱངས། རང་གིས་སྦྱངས་པ་དེ་ན་ཉམས་ལེན་གྱིས་ཉམས་ལེན་བྱས་པའི་སྟེང་དེ་གཞན་ལ་སྤེལ་ན་ད་སློབ་མ་ཁོ་ཚོ་དང་བཅས་པ་ཆ་ཚང་སྤེལ་ན་ཐ་མ་ད་གོང་དུ་ཞུས་པ་ནང་བཞིན་གྱི་བཀའ་བརྒྱུད་ཆེ་བཞི་ཆུང་བཞི་ཆ་ཚང་བ་གི་དེའི་གྲུབ་མཐའ་གི་སྲོག་གི་རྩ་བ་དེ་མར་ལོ་ཙཱ་བ་ལ་ཐུག་བསྡད་པ་ཡིན་ཏེ། ད་དཔེར་ན་རྟེན་སྐྱ་བོ་ཅན་གྱི་ད་དེ་ཚོ་ཁོ་ད་མི་རིགས་ཀྱི་ཆེད་དུ་དང་དེ་ནས་བསྟན་པ་གི་ཆེད་དུ་དང་འགྲོ་བ་སྤྱིའི་ཆེད་དུ། ད་འདི་འདྲའི་བྱ་བ་རླབས་ཆེན་པོ་ཅིག་བྱེད་ཐུབ་པའི་དཔང་རྟགས་ནི་མར་ལོ་ཙཱ་བའི་སྟེང་ནས་གསལ་བོ་འདྲ་ཅིག་ཡོད་པ་རེད། ཁྱིམ་ཚང་སྐྱོང་བསྡད་ཡོད་པ་རེད། ད་བཙུན་མོ་རེད། བུ་གུ་10་ཐམ་པ་ཡོད་པ་རེད། ཨ་ནི་ཐེངས་དང་པོ་མི་ལ་རས་པ་དང་དེ་ནས་མར་ལོ་ཙཱ་བ་གཉིས་མཇལ་འཕྲད་གནང་བའི་ཐེངས་དང་པོ་མཇལ་བའི་སྐབས་དེར་མར་ལོ་ཙཱ་བའི་ཞིང་ཁ་མོ་ཡོད་པ་དེ་རྗེས་དེ་ད་སྤྱིར་བཏང་ཁོ་ད་དེ་འདྲའི་ད་གནས་སྟངས་ནང་ཅིག་ཡོད་པ་རེད། དེ་ཡིན་ན་ཐ་མ་བསྟན་པ་ལ་བྱ་བ་བྱེད་སྟངས་དེ་འདྲ་རེད། དེ་ཡིན་དུས་ང་ཚོ་རྟེན་སྐྱ་བོ་ཡིན་མཁན་ཕོ་མོ་ས་དེ་ཚོ་ཡང་ཆ་ཚང་ང་ལ་འགན་མེད་ས་ནས་བསམ་བློ་དེ་ཁྱོན་ནས་མེད་ཡོད། ད་མར་ལོ་ཙཱ་བའི་རྣམ་ཐར་གྱི་སྟེང་ནས་ལྟ་བ་ཡིན་ན། ད་བསྟན་པ་དང་ད་མི་རིགས་དང་ད་མི་རིགས་འདི་སྐད་དང་ད་རིག་གཞུང་ཆ་ཚང་ང་ལ་འགན་ཡོད་བསམ་གྱི། དེ་བསམ་བློ་དེ་ཏན་ཏན་ཡོང་དགོས་ཡ་ནོ་གཅིག་ད་མར་ལོ་རྣམ་ཐར་གྱི་སྟེང་ནས་གསལ་བོ་འདྲ་ཅིག་ཡོང་གི་རེད་བསམ་གི་ལགས་འོང་ལ། ལགས་སོ། བྱས་ཙང་ད་འདི་གས་ཀྱི་ཐོག་ནས་ང་ཚོས་ཡང་སློབ་སྦྱོང་ཞུ་འོས་པ་འདི་ཕྱོགས་གཅིག་ཙམ་མ་ཡིན་པ་ད་ཕྱོགས་མང་པོའི་ཐོག་ནས་ནི་མར་པ་ལོ་ཙཱ་བས་ད་སྐུ་ཚེའི་ནང་ལོགས་ལ་ད་སྐུ་ངལ་མྱངས་པ་ཡིན་ནའི་རེད། ཡང་གྲུབ་འབྲས་ཐོན་ཁོ་རང་ལ་ཁྱད་ཆོས་ག་རེ་ཡིན་པ་ད་མང་པོ་འདི་གས་ལ་སློབ་སྦྱོང་ཞུ་འོས་པ་ཅིག་ཡོད་རེད་ལ། ད་ད་ལྟ་ཡང་ང་ཚོས་ནི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ད་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་རྒན་རེ་མདོ་སེང་གེ་ལགས་ནས་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱི་སྐུ་ཚེའི་ལོ་རྒྱུས་ཁག་ངོ་སྤྲོད་གནང་བར་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། དྲང་བ་ལ་ཐུགས་རྗེ་ཆེ། ལགས་སོ། ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཕ་དྲན་པའི་གདུང་སེལ་མར་པའི་ཞབས། བྲང་རྡུང་ཡང་ཐར་ལོ་མར་པ་རྗེ། བྲག་དམར་མཆོང་ལུང་ཤར་ཕྱོགས་ན། ཆུ་འཛིན་སྤྲིན་དཀར་ལང་མ་ལང་། སྤྲིན་དཀར་པོ་ལྡང་བའི་སྒོག་ཅི་ན། རྒྱབ་རི་གླང་ཆེན་འགྱིང་འདྲའི་མདུན་ཞིག་ན། མདུན་རི་སེང་ཆེན་འགྱིང་འདྲའི་སྟེང་ཞིག་ན། གནས་ཆེན་གྲོ་བོ་ལུང་གི་དགོན་པ་ན། རྡོ་ཆེན་ཨ་མོ་ལུ་གུའི་ཁྲི་སྟེང་ན། གདན་ཁྲི་གཉན་ས་ལའི་པག་སྟེང་ན། དེ་ན་སུ་བཞུགས་སུ་མི་བཞུགས། དེ་ན་སྒྲ་བསྒྱུར་མར་པ་བཞུགས། དེ་ད་ལྟ་བཞུགས་ན་དགའ་བ་ལ། ང་མུ་གེ་ཆུང་ཡང་མཇལ་སྙིང་འདོད། གདུང་སེམས་ཆུང་ཡང་མཇལ་སྙིང་འདོད། ངས་བསམ་བཞིན་མཚན་ལྡན་བླ་མ་དྲན། སྒོམ་བཞིན་མར་ པ་ལོ་ཙཱ་དྲན། ཡུམ་མ་ལས་ལྷག་པའི་བདག་མེད་མ། དེ་ད་ལྟ་བཞུགས་ན་དགའ་བ་ལ། ས་སྐོར་ཐག་རིང་ཡང་མཇལ་སྙམ་འདོད། ལམ་བགྲོད་པར་དཀའ་ཡང་མཇལ་སྙམ་འདོད། བསམ་ཞིང་མཚན་ལྡན་བླ་མ་དྲན། སྒོམ་ཞིང་མར་པ་ལོ་